གངས་རི་རྩྭ་ཐང་། ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེ་རིང་གི་ལེ་ཚན་ནང་དུ་ལི་ཐང་རྫོང་གི་བུད་མེད་ལག་ཤེས་ཐོན་ལས་སྐོར་དང་། བོད་ཟས་རིག་གནས་ཞིབ་འཇུག་པ་ཀརྨ་བདེ་ལེགས་དང་མཉམ་དུ་ཐབ་ཀའི་རིག་གནས་སྐོར་ལ་རྒྱུས་ལོན་བྱ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ལི་ཐང་རྫོང་ནི་བྱ་འབྲས་རྡ་ལུང་གི་ས་ཚུགས་གལ་ཆེན་ཡིན་ལ། ད་ལྟ་ཁྲོན་བོད་གཞུང་ལམ་ཐོག་གི་ཀུན་གྱིས་དོ་སྣང་ཆེ་བའི་གནས་མཆོག་ཅིག་ལ་གྱུར་ཡོད། དེས་ན་དེ་རིང་གི་སྐལ་བཟང་ལ་ཚན་པའི་ནང་དུ་ང་ཚོ་མདོ་འཛིན་པ་འཆི་མེད་དབང་མོ་དང་མཉམ་དུ་ལི་ཐང་རྫོང་དུ་འགྲོ་ནས་ས་གནས་དེ་གའི་བུད་མེད་ཚོས་སྲོལ་རྒྱུན་ལག་ཤེས་དང་ཡུལ་སྐོར་ཐོན་ལས་ཟུང་འབྲེལ་བྱེད་ཚུལ་སྐོར་ལ་ཅིག་ལྟ་ས་འགྲོ། 我是邓真，我今年20岁，我的家在。 2020ལོ་ཡི་ལོ་མཇུག་ཏུ། ལི་ཐང་ཕོ་གསར་བསྟན་འཛིན་དྲ་ཐོག་ནས་སྐད་གྲགས་ཆེན་པོ་བྱས་པ་དང་བསྟུན། འཛམ་གླིང་ཡོངས་ཀྱིས་ཁོང་གི་ཕ་ཡུལ་ལི་ཐང་ལ་དོ་སྣང་དང་སྔར་ལས་རྒྱུས་ལོན་ཡོད་པ་བཅས། མཚོ་འཕགས་སྨི་4000ལྷག་ཡོད་པའི་མཐོ་སྒང་གི་གྲོང་ཁྱེར་ཆུང་ཆུང་འདིར་མཚོན་ན། གནའ་ནས་བཟུང་བྱ་འབྲས་རྡ་ལམ་གྱི་ས་ཚིགས་གཙོ་བོ་ཞིག་ཡིན་པ་མ་ཟད། ད་ལྟ་ཁྲོན་བོད་གཞུང་ལམ་སྟེང་གི་གནས་མཆོག་ཅིག་ཏུ་གྱུར་ཡོད། གནས་འདི་ནི་མཁའ་དབྱིངས་ཀྱི་གྲོང་ཁྱེར་ཏེ། སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་རེད། ང་ད་ལྟ་ཡོད་ས་ནི་ལི་ཐང་རྫོང་གི་མིང་དུ་གྲགས་པའི་གནའ་གྲོང་ཡང་ན་དུ་སྟོང་བོད་སྡེ་རེད། དུ་སྟོང་བོད་སྡེ་འདི་ནི་ལོ་རྒྱུས་ཡུན་རིང་ལྡན་ཞིང་། ལོ་འདི་དག་གི་རིང་ལ་རྫོང་ཏང་ཨུ་དང་སྲིད་གཞུང་གིས་དུ་སྟོང་བོད་སྡེ་འདི་ཡི་རིག་གནས་དང་ཡུལ་སྐོར། དེ་བཞིན་དུ་ཚོང་ལས་སོགས་མཉམ་འདྲེས་བྱས་ནས་ཡང་བསྐྱར་ཇུས་འགོད་བྱས་ཏེ། ད་ལྟ་གྲོང་སྡེ་འདི་ནི་དངོས་མང་བཤམས་སྟོན་ཁང་དང་མངོན་མིན་རིག་གནས་ཤུལ་བཞག་དེ་བཞིན་དུ་བོད་ཀྱི་རིག་གནས་སོགས་ཉམས་སུ་མྱོང་ས་ཡི་གནས་ཚང་མང་པོ་ཡོད་པའི་གནས་མཆོག་ཞིག་ཏུ་གྱུར་ཏེ། གནས་འདི་ནི་ཡུལ་སྐོར་ཡོང་མཁན་གྱི་གྲོགས་པོ་རྣམ་པས་འཆམ་ར་བྱེད་ས་ཡི་གནས་གཙོ་བོ་ཞིག་ཏུ་གྱུར་འདུག། ཟླ་བ་10པའི་མཐོ་སྒང་ས་ཆ་ལ་མཚོན་ན་ཡུལ་སྐོར་བ་ཅུང་ཉུང་བའི་དུས་ཚིགས་ཤིག་ཡིན། རེད་དེ། ལི་ཐང་རྫོང་གི་མཁར་གྲོང་བྱང་མ་དུ་ཆགས་པའི་ལི་ཐང་གནའ་གྲོང་དུ་སྟོང་བོད་སྡེ་ཞེས་པའི་མཛེས་ཁུལ་དུ་ཡུལ་སྐོར་བ་སྔར་བཞིན་མང་པོ་ཡོད། མཁར་གྲོང་རྙིང་པ་ཞིག་གསོ་དང་འཆར་འགོད་བྱས་ནས་ཁྱད་ལྡན་ཡུལ་སྐོར་གྱི་གྲོང་རྡལ་ཆུང་ཆུང་ཞིག་འཛུགས་སྐྲུན་བྱས་པ་མ་ཟད། བོད་སྡེ་བཅུ་གསུམ་གྱི་དུད་ཚང་4000ལྷག་གི་སྡོད་ཁང་ནང་ཚར་དང་པོ་གྲལ་དུ་བསྒྲིགས་པས་བརྗིད་ཆགས་ཤིང་ཡིད་དུ་འོང་བ་ཞིག་རེད། མཁར་གྲོང་རྙིང་པ་འདི་རུ་རིག་གནས་གསར་གཏོད་དང་བཟའ་བཏུང་། དམངས་སྲོལ་མགྲོན་ཁང་སོགས་གསར་དར་ལས་རིགས་སྣ་ཚོགས་དར་ཞིང་རྒྱས་པས། ས་གཉིས་ཀྱི་མཚམས་ནས་ཐུན་མིན་གྱི་ངོ་མཚར་བསྐྲུན་ཡོད། ལི་ཐང་གི་གནའ་གྲོང་ནང་དུ་ང་ཚོས་རིག་གནས་དང་ཟུང་འབྲེལ་བྱས་པ། ཡང་ན་དེང་རབས་ཀྱི་འཚོ་བ་དང་ཟུང་འབྲེལ་བྱས་པའི་གི་ཚོང་ཁང་མང་པོ་ཞིག་འདུག། དཔེར་ན་ཀ་ཏ་ཕྱི་སྡེ་དངོས་རྫས་ཚང་ལྟ་བུ་ཡིན་ན། སྔོན་མ་ནས་ང་རང་གི་ཆ་རྒྱུས་ཤིག་ཡོད། དེ་རིང་ངས་ཁྱེད་རྣམ་པ་ཡུལ་དངོས་ལ་ཁྲིད་ནས་ལྟད་མོ་ལྟ་ས་ཁྲིད་ཀྱི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྒྲོལ་མ་ལྷ་མོ་ནི་ཀ་ཏ་ཕྱི་སྡེ་དངོས་རྫས་ཀྱི་ཚོང་རྟགས་གསར་སྐྲུན་བྱེད་མཁན་རེད་ལ། 2017ལོར་མོ་ཡི་ནུ་མོ་བསོད་ནམས་ཆོས་སྒྲོན་དང་མཉམ་དུ་ཚོང་རྟགས་འདི་གསར་དུ་བསྐྲུན། དེའི་དམིགས་ཡུལ་ནི་མཐོ་སྒང་གི་ལྷད་མ་འདྲེས་པའི་རང་བྱུང་གི་མ་བཅོས་རྒྱུ་ཆ་བེད་སྤྱོད་བྱས་ནས་ལག་ཤེས་བཟོ་རྩལ་ཞིབ་འཇུག་གསར་སྤེལ་དང་རིགས་སྣ་ཚོགས་ཀྱི་ཤེས་ལྡན་ཐོན་རྫས་བཟོ་སྐྲུན་བྱ་རྒྱུ་དེ་རེད། མར་གྱི་ཡི་ཙི་ལ་དག་རྫས་དང་འོ་མ་དག་རྫས་མིན་པ་གི་དེ་ནི་ང་ཚོ་གི་མར་གྱི་ཆུ་སྣུམ་དེ། དེ་དྲ་བ་དུ་དེ་མང་པོ་གི་སྔོན་མ་ད་བསྟན་འཛིན་གྱི་ཆེད་དོན་བྱས་ཏེ། རེད་རེད། བེད་སྤྱོད་རེད་ནི་ཚང་མ་དགའ་པོ་འདུག་ཨ། འདི་ལ། དཔེ་དགའ་བོ་ཡོད་རེད། བསྟན་འཛིན་གྱི་དེ་ཁྱབ་བསྒྲགས་བྱས་ཚར་དུས་ང་ཚོ་ཉི་མ་གཅིག་ལ་དྲ་ཐོག་ཐོག་ལ་ཡོད་རེད་ལ། སྟོང་ཕྲག་རེ་རེ་འགྲོ་ཉི་མ་རེ་རེ་ལ། འདི་ང་ཚོ་ད་ལྟ་མར་གྱི་ཡང་ལག་པ་ལ་བྱུག་ཡས་ཅིག་ལས་ཡོད་རེད་ལ། འོ་མ་དྲི་མ་ཞིམ་པོ་ཅིག་འདུག། འདི་ང་ཚོ་གི་དེ་ན་ལ་ འདག་རྫས་འདྲ་མིན་སྣ་ཚོགས་འདུག་འདི་མར་གྱི་རེད། འདི་ཚང་མ་མར་གྱི་ད་ལྟ་ལས་བཞག་རེད་ལ། དེ་ནོར་ན་འོ་མ་གི། དེ་ནས་སེ་ཡ་ར་འདུག་རྩམ་པ། དེ་ཡིན་ན་སྦྲང་རྩི་གི་འདག་རྫས་རེད། དེ་ནས་ཚྭ། བོད་ཀྱི་བོད་ཚྭ། ཚྭ་མ་ཡིན་ན་ང་ཚོ་གི་པགས་པ་གི་དྲེག་པ་ཡག་པོ་དག་ཐུབ་ཡོད་འདུག་ལ་ལ། ད་ཁྱོད་ཚོ་གི་ངོ་མ་རྒྱུ་ཆ་ཚང་མ་འདི་ང་ཚོ་བོད་ས་ཆ་ཁོ་རང་རང་གི་རྒྱུ་ཆ་རེད། རེད་ལ། ཚོད་ལྟ་བྱེད་ཆོག་རེད་ལ། ངས་ཅིག་བྱོས་ཨ། ལག་པ་རློན་པ་ཅིག་བྱེད་ན། ད་ང་ཚོ་གི་དེ་ན་འདག་རྫས་ནང་ལ་ཨ་ནི་ཟ་རྒྱུ་མང་པོ་བླུག་ཡས་དོན་དག་གཅིག་དེ་བོད་ཀྱི་ད་ང་ཚོ་ད་ལྟ་ རྒྱུ་ཆ་དེ་ཚོ། འོ་དེ་ཚང་མ་ཕྱི་ལོགས་ལ་ངོ་སྤྲོད་བྱེད་ཅིག་འདུག་མར་དུ་རྩམ་པ་ཁ་རི་ཁ་ཐུག་ཁུར་ནས་ཁུར་འགྲོ་ན་སྡེ་བ་གི་སྒོ་ཟ་མ་མྱོང་ར། ཨ་ནི་ཤེས་མ་ཤེས། ད་དེ་འདྲ་བྱས་ནས་ཁུར་འགྲོ་ན་ཁོ་ཚོ་གི་ཨོ་ད་དེ་ག་ཡིན་ན་དྲན། ཨ་ནི་ཁོ་ཚོ་ག་བྱས་ནས་རྩམ་པ་དེ་བེད་སྤྱོད་གཏོང་ཡིན་ན་རྩམ་པ་དེ་ཁོ་ཚོ་གི་འབྲུ་ག་འདྲ་རེད། དུས་ཆུང་ག་འདྲ་རེད་འདུག་ཁོ་གི་ཚང་མ་རྒྱ་ལ་ཡག་པོ་ལྟ་འགྲོ་རེད་ལེ། རེད་རེད། ད་ཁྱེད་ཀྱི་དམིགས་ཡུལ་དེ་རྒྱང་རིང་པོ་ཡིན་ད། རྒྱང་རིང་པོ་ཐག་རིང་པོ་རྒྱང་ཡོད་རེད། འོ་མ་དང་སྦྲང་རྩི་ཏ་ཁུ་སོགས་མཐོ་སྒང་ས་ཆ་དུ་ཡོད་པའི་རྒྱུ་ཆ་འདི་དག་ལ་བརྟེན་ནས་འདག་རྫས་དང་ཁྱིམ་རྩི་སོགས་གཙང་སྦྲ་འཕྲོད་བསྟེན་དང་མཛེས་སྤྲས་ལ་མཁོ་བའི་དངོས་རྫས་ཞིབ་འཇུག་གསར་སྤེལ་བྱས། འདི་ལྟ་བུ་ཡི་རང་བྱུང་གི་རྒྱུ་ཆ་གཙང་མ་དང་ཁོར་སྲུང་གི་ཐོན་རྫས་ཁག་ཅིག་ཐོན་སྐྱེད་བྱས་ནས་ཁྲོམ་རར་དྲངས་པ་ན། མཛེས་ཤོས་པའི་དགའ་བསུ་ཐོབ་པ་མ་ཟད། སི་ཁྲོན་དངོས་མང་བཤམས་སྟོན་ཁང་དང་ཕོ་བྲང་པོ་ཏ་ལ་སོགས་ལས་ཁུངས་དང་ཚོང་རྟགས་ལ་མཉམ་ལས་བྱས་ཏེ། མིང་རྟགས་མཉམ་བཀོད་ཀྱི་ཐོན་རྫས་ཐོན་སྐྱེད་བྱས་པ་རེད། ཚོང་ཁང་བཤད་ན་ལི་ཐང་ལ་གཅིག་ཡོད་རེད་ལ། ཨ་ནི་ཡུན་ནན་ཤང་ཀ་རི་ལ་ལ་ཚོང་ཁང་གཅིག་ཡོད་རེད། དེ་ནི་མཉམ་འབྲེལ་བྱེད་བཞིན་གྱི་ཚོང་ཁང་ད་ལྟ་ཁྲིན་ཏུའུ་ར་དུ་ཧྲིན་ཀྲིན་ཧྲང་ཧའེ། གྲོང་ཁྱེར་ཆེན་པོ་དེ་ཚོ་ནང་ཡོད། ཡོད་རེད་ལ། ཉི་མ་རེ་རེ་ལ་སྟོང་ཕྲག་ག་རེ་ཚོང་ཕོག་རེད། དུས་ཆེན་ཆེ་ཡ་རེ་ཡིན་ན་ཁྲི་ག་རེ་ཕོག་འདུག་ལ། ང་ཚོ་ད་ལྟ་མེ་ཀོ་གི་ཁོ་ལོ་ར་ཌོ་ལ་ཨ་ནི་ད་དུང་ཅ་ན་ཏ་ཨ་ནི་ཨོ་ཏ་ལི་ཡ་དོ་ཀོ་ཁོ་ཚོ་དགའ་པོ་བྱེད། དེ་འདྲ་གི་ཐོན་རྫས་ཀྱི་དེ་ནི་ང་ཚོ་གི་འཛམ་བུ་གླིང་གི་ཕྱོགས་བཞི་མཚམས་བརྒྱད་ལ་འགྲོ་ཤོག་ཙ། རེད་ལ། གྲོང་ཁྱེར་ནང་གི་མི་རྣམས་ལ་བློ་བདེ་ཞིང་ལྷད་མ་འདྲེས་པའི་ཐོན་རྫས་མཁོ་འདོན་དང་མཐོ་སྒང་གི་མི་རྣམས་ཀྱི་ལྷག་བསམ་གཙང་མ་ཉམས་སུ་མྱོང་བར་བྱ་རྒྱུ་ནི། སྒྲོལ་མ་ལྷ་མོ་ཡིས་ཚོང་རྟགས་འདི་ཐོག་མར་གསར་སྐྲུན་བྱེད་སྐབས་ཚོང་གི་འདུ་ཤེས་གཙང་མ་དེ་ཡིན་ལ། མཐོ་སྒང་གི་བུད་མེད་རྣམས་ལ་ཁྱིམ་གྱི་ཐག་ཉེ་ས་ནས་ལས་ཞུགས་ཀྱི་གོ་སྐབས་བསྐྲུན་པ་དང་། ཁོང་ཚོར་འཚོ་བ་སྔར་ལས་སྐྱིད་པོ་ཞིག་རོལ་འཇུག་རྒྱུ་ནི་སྒྲོལ་མ་ལྷ་མོ་ཡི་གཞན་ཕན་གྱི་ལྷག་བསམ་གཙང་མ་དེ་རེད། གཅིག་པོ་མ་རེད་ལ། ང་ཚོ་ད་ས་མཐོ་གི་སྔས་མ་གི་ད་ཨ་མ་ལགས་ཁོ་རང་ཚོ་ལོ་ཚོད་མང་ཆེ་ས་ལོ་30 40 50་རེད། ད་མི་ཚང་གཅིག་བཙུགས་ཚར་ར། ཁོ་རང་ཚོ་ལ་སྤུ་གུ་ལ་བསམ་བློ་བཏང་དགོས་རེད། ཕ་མ་ལ་བསམ་བློ་བཏང་དགོས་རེད། བཟའ་ཚང་ལ་བསམ་བློ་བཏང་དགོས་རེད། ད་དཀའ་ལས་ཁག་ཚང་མ་བུད་མེད་ཀྱི་དེ་ལས་དེ་སི་ར་ཞིག་རེད། བོད་ཀྱི་མ་རྒན་ད་ཨ་ཅེ་ཡིན་ན་རེད། ཚང་མ་པུས་མོ་ན་མཁན་མང་ཆེ་ས་རྒྱབ་ན་མཁན་ལ་ཡ་ཅི་ཏོ་དེ་མ་རེད། ཁོ་རང་ཚོ་ལ་ད་འཚོ་བ་སྐྱེལ་གྱི་ད་ཐབས་ཤེས་གསར་བ་ཅིག་དེ་ནི་ང་ཚོ་ནང་གི་རྩ་ལ་ད་ཁོ་ཚོ་གི་ཁོར་ཡུག་གི་གཡས་གཡོན་ཅིག་ལ་དེ་འདྲ་གི་ཚོང་ལས་ཁང་ཅིག་བཟོ་ན་ལས་ཀ་ལས་ས་བདེ་མོ། ཁོ་རང་ཚོ་ལ་གོ་དེ་འདྲ་གི་དཔལ་འབྱོར་གྱི་ཡོང་འབབ་ཡོད་ས་ར་ཅིག་དེའི་བསམ་བློ་ཞིག་གཏོང་ནས་འགོ་བཙུགས་རེད། རེད་རེད། རེད་ལ། དེ་ནས་ཡར་ཕེབས་དང་། དེ་ང་ཚོ་ཀ་དག་གི་ད་ལས་བཟོ་ཁང་དེ་ན་ལ་རེད་ལ། ཨོ་འདི་ན་རེད། ས་ཆ་ཞིག་པོ་གྲང་མོ་ཡིན་ས་རེད། ཁང་པ་རྙིང་པ་ཡིན་ཙང་། རེད་ལ། བོད་ཁང་རྙིང་པ་རེད། ང་ཚོ་ལས་བཟོ་ཁང་ལ་མཛེས་བཟོ་བྱས་ནས་དེ་ན་བཙུགས་རེད། ད་རེས་མཛེས་བཟོ་བྱེད་ཚར་ཚར་ར་ཅིག་ད། ཡིན། རེད་རེད། ཨ་ནི་ཨེ་ད། རེད་རེད། ཨོ་ཨ་ནི་འདི་ཡིན་ན་ང་གི་སྤུན་ཡ། སྤུན་ཡ་མ། ཨོ་བཀྲ་ཤིས་བདེ་ལེགས། ཆོས་སྒྲོན་ལ་རེད་ཁོང་། ཆོས་སྒྲོན། མོ་ར་ཡིན་ན་ཚོང་ལས་ཐོག་ལ་འབྲེལ་བ་བྱེད་མཁན་མོ་རང་རེད། ཕྱི་ལོགས་ཚོང་འདུག་ཕྱི་རྒྱལ་གྱི་ཚོང་འདུག་རྒྱ་ནག་སྦུག་གི་ཚོང་འདུག་ཚང་མ་མོ་གི་འབྲེལ་བ་བྱེད། ཚོང་ཡག་མེད་ཆེ་ཡིན་ཙང་། རེད་ལ། དེ་ནི་ཁྱོད་ཚོ་གི་ཐོན་རྫས་ཡག་མེད་ཨ་ཅེ་ཡིན་ཙང་། རེད་རེད། ཁྱེད་ཀྱི་ལས་སྒོ་ཡག་པོ་རྒྱག་ཡོང་འདུག་རེད་ལ། སྒྲོལ་མ་ལྷ་མོ་དང་བསོད་ནམས་ཆོས་སྒྲོན་གཉིས་ཀྱིས་སྔོན་ཆད་ཕྱི་རྒྱལ་དུ་སློབ་གཉེར་བྱས་པ་རེད། ཕྱིར་རྒྱལ་ནང་དུ་ལོག་ནས་ལས་གཏོད་བྱས་རྗེས་བསོད་ནམས་ཆོས་སྒྲོན་གྱིས་བཟོ་ཚོང་དོ་དམ་སྐོར་ལ་སློབ་སྦྱོང་བྱས་པས་ཚོང་རྟགས་བདག་གཉེར་དང་ཕྱིར་ཚོང་གི་འགན་འཁུར་བ་རེད། ཡང་ལག་ཤེས་ཐོན་རྫས་ལ་སྤྲོ་སྣང་ཆེ་བ་དང་ལག་པ་འགུལ་རྒྱུར་དགའ་བའི་སྒྲོལ་མ་ལྷ་མོ་ཡིས་ཐོན་རྫས་ཞིབ་འཇུག་གསར་སྤེལ་དང་ལས་ཀ་གསོ་སྦྱོང་གི་འགན་འཁུར་ཡོད། ཁོ་མོ་གཉིས་ཀ་ཕུད་ཀ་དག་ཐོན་སྐྱེད་རུ་ཁག་གི་རུ་མི་རྣམས་ནི་གཙོ་བོ་ལི་ཐང་ས་གནས་ཀྱི་བུད་མེད་རྐྱང་རྐྱང་རེད། བཟོ་གྲྭ་ནང་དུ་འགྲོ་བ་ན་ལས་བཟོ་པ་10་ལྷག་ལས་ལ་བྲེལ་བཞིན་འདུག་ད་དེ་རིང་ང་ཚོ་ལས་དེ་གནམ་སྔོན་པོ་སྤྲིན་དཀར་པོ་དེ་ལས་འགོ་ཁྲིད། ད་ང་ཚོ་ཨ་ཅེ་གིས་དེ་ན་འགོ་ཚུགས་ཅིག་ལས། ད་ང་ཚོ་ལས་འགོ་ཚུགས་ཡོད་རེད། ལས་འགོ་ཚུགས་ཐུབ་རེད་གོ། རིམ་པ་དང་པོ་རེད། འདི་ར་ཡིན་ན་ང་ཚོ་གི་ས་ཚོན། འདི་ར་ཡིན་ན་མེ་ཏོག་གི་ནང་ནས་ད་ཚུར་ཁུ་བ་བཏོན་བཞིན་གྱི་དྲི་མ་ཞིམ་པོ་ག་ཟེ། ག་ཚོད་བླུག་གི་རེད། གོང་གོ་བླུག་གི་རེད་ད། ཚུར་འགྲོ་ཕར་འགྲོ་བྱས་ན། ད་སྐར་མ་3་ཙམ་སྒུག་ད་ཁོ་སྲབ་མོ་རེད་འོ། དེ་ནས་ང་ཚོ་དེ་འདྲའི་བྱས་ནས་ ཡ་རི་མོ་འཐེན་རེད། ཁྱེད་ཅིག་ཚོད་ལྟ་བྱེད། དེ་ན་ལ། ལམ་སང་སྒྱུ་རྩལ་པ་ཅིག་ན་ལེ་རེད། ལག་ཤེས་རྐྱང་རྐྱང་ལ་བརྟེན་ནས་བཟོ་སྐྲུན་བྱས་པ་ཡིན་པས། མར་དང་འོ་མའི་འདྲེན་རྒྱུ་རྫས་གསར་འགྱུར་བྱུང་སྐབས། དབྱིབས་མི་འདྲ་བ་སྣ་ཚོགས་སུ་འགྱུར་བ་མ་ཟད། སོ་སོའི་སྟེང་གི་རི་མོའང་མི་འདྲ་བས། གདོད་མའི་མཛེས་པ་ལྷུན་གྱིས་གྲུབ་ཡོད། ཨ་ཅེ་ཆུ་ཚོད་འདི་ལས་དེ་སྣང་གཅིག་པུ་ན་ཡིན་ས་རེད་ཨ། ཤ་ཡ་བརྗེ་པོ་ནི་མ་རེད། ཆུང་ཆུང་རེད། དེ་ཤེས་པོ་རེད། དེ་ངོ་མ་ཡིན་ས་རེད་ངས་བསམ་ན་ཡང་། དེ་རེད། རྩེད་མོ་རྩེ་ཟིན་འདྲ་ལས་ཆོག་ད། རྩེད་མོ་རྩེ་ཟིན་འདྲ་ཞིག་རེད་ལ། ད་རེས་ང་ཚོ་ལས་གཞི་དེ་ད་སང་ཉིན་ལ་འདི་འདྲ་བྱེད་རེད་རེད། ད་འདི་ང་ཚང་མ་བཏུལ་ལེ་ཨ། རེད་ལ། འདི་བཏུལ་དུས་ཅི། མེ་སོ་བྱས་ཟིན་ན་གཅིག་པུ་འདྲ་རེད། ཐུག་ཟེར་དུས་ཅི། གཅིག་པུ་འདྲ་རེད་ཨ། ད་འོང་ལ་ཉི་མ་35་ཙམ་ཅིག་ཁོ་སྐམ་དགོས་ཤག་འདི་ཤུལ་ལ་ད་ང་ཚོ་གི་ནང་ལ་ཤུབས་དེ་ཚོ་ཡར་བསྐོན། དེ་ཨ་ནི་ང་ཚོ་གི་རྒྱ་ནག་དེ་གི་ཁྲོམ་ར་ཆེ་ལ། སྤུས་ཀ་རྒྱུ་ཆ་ག་འདྲ་རེད་དེ་ཚོད་ལྟ་བྱེད་ས་མངགས་དགོས། དེ་ཡིག་ཆ་དེ་རག་ཚར་དུས་དེ་ནི་ཁྲོམ་ར་ལ་བཙོང་ས་ཁྲིད་ཁོ་ཆོག་རེད། དྲོད་ཚད་ཟིན་འགོད་དང་བཅུད་སྣོད་སྡེབ་སྦྱོར། ཕྱི་ཐུམ་རྒྱག་པ་སོགས་བཀའ་རྟགས་ཚོང་རྟགས་ཀྱི་བུད་མེད་ལས་སྒྲུབ་པ་རྣམས་ད་ལྟ་འདག་རྫས་ཐོན་སྐྱེད་ཀྱི་གོ་རིམ་ཡོངས་ལ་ནང་བྱན་ཆུད་ཡོད་མོད། བཟོ་གྲྭ་འདིར་ཐོག་མར་ཡོང་དུས་དཀའ་ཁག་མང་པོ་ཞིག་དང་འཕྲད་པ་རེད། ངོ་མ་ཡོང་དུས་ཡ་དེ་གཅིག་ལག་གཅིག་བཞག་མ་དེ་ལག་གཅིག་བཞག་སྟེ་འདུག་རྒྱུ་རེད་དེ། རེད་རེད། ཡི་གེ་ནི་ཤེས་མ་ར། མི་དེ་ཡོན་ཏན་མེད་ན་ཤེས་དཀའ་མོ་རེད། ཨེ་རེད། ཁོ་དེ་འདག་རྫས་ནས་གཞན་ཡ་ད་དྲི་མ་འདྲ་མི་འདྲ་ཡོད་ར། དེ་ཚོ་ཚང་མ་ཡི་གེ་ཡ་ད་མེད་མྱོང་ད་ཚང་མ་ཡོད་ར་ཁོ་མ་ཡིན། རེད་རེད་རེད་རེད། མ་ཤེས་དུས་དེ་ནི་ཁོ་ཚོ་གི་ལྷག་རེད་ཨ། ཁྱོད་ཚོ་དགེ་རྒན་སྒྲོལ་མ་རེད། སྒྲོལ་མ་རེད། ད་རེས་ལབ་རེད། སང་ཉིན་ལབ་རེད། ཉི་མ་རྟག་པར་ལབ་རེད། ད་ནི་མི་དེ་ཡོན་ཏན་མེད་ན་ཤེས་དཀའ་མོ་རེད། སེམས་དཀའ་མོ་ར། བུད་མེད་ནང་ལ་ད་སློབ་སྦྱོང་སྤྲད་ཆོག་ར་ལ། བསླབ་པའི་དེ་ལ་ལོ་གཅིག་ལྷག་ཙམ་འགོར་སོང་། ཟ་མ་ལས་གཏོང་ར་ཅིག་རེད། ཁོ་གི་དྲོད་ཡིན་ན་ཚད་བསྡད་དགོས་རེད། ཁོ་གི་ད་ག་རེ་ཡིན་ན་ཚད་ལ་མ་བསྡད་ན་ཡང་ཁོ་འཕྲོ་བརླག་འགྲོ་ར། རེད་རེད། མར་ད་སྣུམ་དང་འཕྲོ་བརླག་མང་པོ་འགྲོ་ཤག་ལོ་དང་པོ་ལ་ད་འཕྲོ་བརླག་མང་པོ་འགྲོ་ཤག་ལས། རྒྱུ་ཆ་ཚང་མ། རྒྱུ་ཆ་ཚང་མ་རེད་ལ། དེའི་ཐོག་ལ་དེས་དཀའ་ངལ་བྱུང་། གཞན་མ་གཏོགས་ང་ཚོ་དྲན་ན་ད་ཕ། གསར་གཏོད་བྱས་པའི་ཐོན་རྫས་ཡིན་པས། མར་གྱི་འདག་རྫས་ཞིབ་འཇུག་དང་བཟོ་སྐྲུན་བྱེད་པར་མིག་དཔེ་ལྟ་ས་ཡི་རྒྱུ་ཆ་གཞན་པ་གང་ཡང་མེད་པ་དང་། ཉམས་མྱོང་མི་འདང་བར་གསོ་སྐྱོང་བྱེད་དཀའ་བ་སོགས་ཀྱི་དབང་གིས། བཀའ་རྟགས་ཚོགས་པ་ལའང་ཕམ་ཁ་མང་པོ་རག་མྱོང་། དེ་ཅིག་སེམས་ལ་དཀའ་ལས་འདུག་གཡུག་དགོས་དྲན་གྱི་དུས་ཚོད་ཅིག་སླེབས་ཀྱི་འདུག་ལ། རེད་རེད་རེད། དེ་ནི་ལོ་མཇུག་ལ་ད་གུང་སེང་བཞག་དགོས་ར། ང་རང་ཚོ་ལས་ཀ་ལས་མཁན་ད་ཁ་ཚིག་ཁྱེད་ཀྱི་ཐུག་ཡོད་རེད། ཨ་ཅག་མི་མིས། ཨ་མ་དེ་ཅིག་དོགས་པ་ཟ་གི་ཟེར། ཁོ་གིས་ད་ལོ་གསར་པ་ལ་ཡོང་གི་རེད་པས་ལབ་ཀྱི་འདུག་ད་ངས་ལན་རྒྱབ་ཤེས་མ་སོང་། རེད་རེད་རེད། ཨ་ནི་མོ་གིས་སྨོན་ལམ་རྒྱག་གི་ཡོད་ཟེར། ང་ཚོ་བཀའ་རྟགས་ཀྱི་ཚོང་ལས་དེ་ད་ཚོང་ཡག་པོ་ཡོང་བའི་སྨོན་ལམ་རྒྱག་གི་ཡོད། གང་ཡིན་ཟེར་ན་དེ་ཚོང་དེ་ཡག་པོ་རེད་ན་ཁོ་ཚོ་ལ་འཚོ་བ་ལ་ཕན་ཐོགས་ཞེ་པོ་འདུག་དེ་ལབ་དུས་ཡང་སེམས་ལ་ད་དེ་གཡུག་ཉན་ས་མ་རེད་བསམ་མེད་ཅིག་སོ་སོ་ལ་ཅིག་བསམ་བློ་ཅིག་འཁོར་གི་འདུག་ཨ་ནི་ཡང་ཁོ་ཚོ་རེ་བ་དེ་ལ་དེ་འདྲའི་སྟོང་ཟད་བྱས་ནས་འགྲོ་ཉན་གི་མི་འདུག་བསམ་བྱས། རེད་རེད། ཨ་ནི་ཡང་དངུལ་ཁང་དང་དེ་འདྲ་ནས་ད་དེ་རིང་ཁ་སང་ང་ཚོ་བོད་ཀྱི་དེ་ག་ན་རྒྱལ་ཁབ་ཡོད་རེད་བ། ཁྲིམས་ལུགས་ཡག་པོ་ཡོད། ཨ་ནི་ཏའི་ཀོན་སེ་ད་དེ་འདྲ་ཡོད་རེད། ལོ་གསར་པ་ནང་ལ་འོ་དེ་ཚང་མ་ཤུགས་ཅིག་བརྒྱབ་བྱས། དེ་འདྲ་ཅིག་ཡང་འགོ་ཅིག་བཙུགས། ད་ད་ལྟ་སེམས་སྐྱིད་པོ་འདུག་སེམས་སྐྱིད་པོ་འདུག་ཨེ། ཅི་རེད། དེ་ཞོགས་ཀས་ནས་དགོང་དག་བར་དུ་ཅིག་ནི་འགི་བསྡད་ཀྱི་རེད་ལོ་ར། ད་ཉལ་ནས་བསྡད་བསྡད་ན་ངས་དེ་ན་ཡ་མང་པོ་འདུག་ཡ་དགོས་སེམས་དེ། རེད་རེད་རེད། སྒོར་མོ་ག་ར་ལ་མ་ར། རེད་རེད་རེད། སྒོར་ར་མ་ར། སྒོར་མོ་རག་ཚར་དུས་ཀྱི་དབང་ཆ་ཆེན་པོ་འདྲ་ཨ་རེད་དེ། ཕྱི་ནང་དབང་ཆ་ཆེན་པོ་འདྲ་ཨ་རེད། དབང་ཆ་ཆེན་པོ་རེད་འདི་མ་ར་མ་ར། དབང་ཆ་ཆེན་པོ་རེད། འདི་ཚོ་ལས་ཀ་ལས་ཀ་ཅིག་སྒོར་མོ་རག་དུས་ཕན་མེད་རྐྱེན་གྱིས་ཉོ་ཆག་གི་འདུག་ཨ་རེད། དེ་མི་ཚེ་ཡིན་ད། ད་ཡིན་ན་ཡང་རང་ལ་སྒོར་མོ་ཡོད་ཚར་དུས་རང་གི་ཁུག་མ་ནང་ནས་ཡར་ལེན་དུས་མ་འདྲ་ཟིན་ན་ཡིན། རེད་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 རེད། རེད་རེད་རེད། མི་ཚེ་མེད་ན་ནི་ཉེ་རིང་ཅིག་སྤུ་གུ་ཅིག་ཐུག་ན་སྤྲད་ཡོད་མ་ར། རེད་རེད་རེད་རེད། ཁ་དན་འདི་གི་རེད། རེད་རེད། སྒོར་མོ་ཅིག་ཟིན་མིན་ན་དེ་སྤྲད་ཡོད་ར། རེད་རེད་རེད། བདག་པོས་སྤྲད་དུས་ཁོ་རང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ལ། བདག་པོས་སྤྲད་ཚར་དུས་དེ་ནས་ཁོ་རང་ཚོ་ལི་ཐང་རྫོང་ལ་འགྲོ། དེ་ནས་དུས་རྒྱུན་ད་ཉོ་མ་རག་ཡས་ཀྱི་ཅ་ལག་དེ་ཚོ་ཉོ། ཁོ་རང་ཚོ་སོ་སོ་གི་ནང་གི་ཕ་མ་ནང་ལ་སྒོ་ཅིག་རྔན་པ་ར་ཅིག་གིས། ཨ་ནི་སྤུ་གུ་ནང་ལ་ཁ་པར་རྒྱབ། དངུལ་བཀའ་བཏང་དགོས་པས་སྐད་ཆ་དྲིས། དེ་འདྲ་བྱེད་ཅིག་ཁོ་རང་ཚོ་ད་རང་དབང་རང་སྐྱོད་ནང་བཞིན་གྱི་ཚོར་སྣང་ཞིག་སྤྲད་ཀྱི་འདུག་རེད་རེད་རེད། དེ་ན་འདི་ཆོས་དེ་སེམས་ཤུགས་ཡོད་ར། རེད་ལ། འདི་ཚོ་གི་སེམས་ཤུགས་སྤྲད་དེ་རེད་ཨང་། ད་ང་ཚོ་ལས་ཀ་ལས་མཁན་ཨ་ཅེ་ནང་གི་རེ་བ་ཆེན་པོ་ཅིག་བཅོལ་ཡོད་ར། འདི་གི་ཡང་ ལམ་འགྲོ་ར་ཅིག་ཡིན་ས་རེད། ང་ཚོ་གི་ཁྲོམ་ར་ལ་དང་པོ་བསྟན་དུས་ནས་རང་ཅ་ལག་ཉོ་མཁན་དེ་ཚོ་གི་ད་ལན་དཔེ་ཡག་པོ་འདུག་ཁོང་ཚོས་ཟེར་ན་མར་གྱི་དེ་འདྲའི་གོ་མྱོང་མེད། ཨ་ནི་ཉོ་གི་ཡིན། ཡུལ་སྐོར་སྤྲོ་འཆམ་ནང་གི་ཧང་སང་ཡས་དགའ་བོ་བྱེད་ཀྱི་འདུག་མི་རེ་རེ་གིས་ད་སྤུན་ཀྱག་ལ་ཁྱེར་གི་དེ་ལ་ཁྱེར་གི་སྒོར་མོ་2000 3000་ཉོ་དུས་དེ་ནི་སེམས་ཤུགས་ཞེ་པོ་སླེབས་ཀྱི་འདུག་ཨ་ཅག་ཁོ་རང་ཚོ་ཡིན་ན་འདི་མཐོང་ར་སེམས་ལ་དགའ་སྣང་སྐྱེ། ད་འདི་ལ་རེ་བ་ཅིག་བཅོལ། ད་ང་རང་གི་ལྟ་ན་རེད། གཅིག་ལ་ཡིན་ན་ད་ཐོན་རྫས་དེ་ཚོ་ཉོ་མཁན་དེ་ཚོ་གི་དགའ་པོ་ཡོད་རྒྱུ་དེ་སེམས་ཤུགས་གཅིག་རེད་འདུག་རེད་འདུག་ལགས། གཉིས་ལ་ཡིན་ན་ད་ཁྱེད་རང་དང་མཉམ་དུ་ལས་ཀ་ལས་མཁན་དེ་ཚོ་གི་ཨ་ཅག་ལགས་ཟེར་ན་ཨ་མ་ལགས་དེ་ཚོ་གི་རེད་ལགས། ཡང་སེམས་ཤུགས་གཅིག་རེད། རེད་ལགས། ད་ཁྱེད་ཀྱི་ལས་ཀ་ལས་དུས་སེམས་ཤུགས་མང་པོ་ཡོད་ཙང་། རེད་ལགས། ཚང་མ་ལ་ཕན་ཐོགས་དུས་ཨ་ནི་སོ་སོ་སེམས་ལ་སྐྱིད་པོ་རེ་ཞིག་རེད། ད་ངེད་ཀྱི་མི་ཁྲི་ཚོ་མང་པོ་ལ་བེད་སྤྱོད་དེ་ཕན་ཐོགས་ཟེར་དཀའ་ལས་ཁག་པོ་རེད་ཤག་ཡིན་ན་ད་མི་བཅུ་གྲངས་ཅིག་ལ་ཕན་ཐོགས་ན་གོ་ང་རང་གི་ད་སེམས་ནང་ལ་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་ཁྱེད་ཚོ་གི་ལས་བཟོ་ཚང་མ་དེ་རྒྱ་ནག་མ་དགོས་ད་ཕྱི་རྒྱལ་ལ་ཡང་བཙོང་ཤེས་ཡོད་རྒྱུ་དེ་ཁྱེད་ཚོ་ཨེ་ཤེས། ད་ང་ཚོ་མི་ཤེས། མིའི་མི་རིགས་གཞན་པ་དེ་ཚོ་གི་ཡང་ད་མར་དང་རྩམ་པ་དེ་ནས་སྦྲང་འདྲ་ཚྭ་འདྲ་དེ་ཚོ་གི་ལས་བཟོ་དེ་ནས་ང་ཚོ་ལི་ཐང་གངས་ཅན་མཐོ་སྒང་ས་གཙང་མ་ནས་ཡོང་ཟིག་གི་ཐོན་རྫས་རེད་ཟེར་དུས་དྲ་བ་ཐོག་ལ་དགའ་བསུ་ཆེན་པོ་འདུག་མི་མང་པོ་གི་དགའ་ཞིག་ད། ཁ་དྲོ། ད་ཁྱེད་ཚོ་གི་ལག་པ་དེ་འདྲ་མ་རེད། སྔོན་མ་ཡིན་ན་ཅི་ཞོ་ཡང་ན་རྩམ་པ་འདི་ལས་དེ་འདྲ་ཟེར་ནས་གཞན་ལས་འབྲོག་ལས་ལས་རེད། ད་སོ་ཡིན་ན་ཁྱེད་ཚོ་གི་ད་ཚོང་ར་ལ་བཀྲམ་ཐུབ་ཀྱི་ཕྱི་རྒྱལ་ལ་འགྲོ་ཐུབ་ཀྱི་གི་ཐོན་རྫས་དེ་ཚོ་ལས་དུས་ཁྱེད་ཚོ་གི་ལག་པ་དེ་གསེར་གི་ལག་པ་རེད་ས་དེ། རེད་པ། གསེར་གི་ལག་པ་དངུལ་གི་ལག་པ་རེད། བུད་མེད་ལས་བཟོ་པ་འདི་རྣམས་ལ་མཚོན་ན་སྒྲོལ་མ་ལྷ་མོ་ལྟ་བུ་ཡི་ལས་དོན་བྱེད་མཁན་ནི་མོ་རང་ཚོ་ཡི་འཚོ་བའི་རྒྱབ་རྟེན་ཡིན། ཀ་ཏ་ལྟ་བུ་ཡི་ཚོང་རྟགས་གསར་པ་འདི་ལ་མཚོན་ན་སྒོ་འབྱེད་དང་སྣ་མང་རྒྱུན་མཐུན་བཅས་ཀྱི་ཚོང་གཉེར་ཁོར་ཡུག་དང་ལས་གཏོད་ཀྱི་སྟེགས་བུ་ནི་དེ་ལས་ཀྱང་གལ་ཆེ་ཞིང་ད་ལྟ་ལི་ཐང་ནི་འདི་འདྲ་ཡི་ས་ཆ་ཞིག་རེད། ང་དེ་ལས་དོན་སླེབས་ནས་གནའ་གྲོང་དེ་ལ་ལྟད་མོ་ལྟ་ས་སླེབས་ཡ། ནི་བཀྲ་མོ་ག་དེ་ག་ལ་ན་དེ་དོན་ལ་ད་ཚིག་ཇ་ར་བཙོང་མཁན་ད་དེ་ནི་སློབ་དེབ་དཔེ་ཁང་ར་འདུག་དེ་ནི་རྡོ་ཚོན་རྒྱག་མཁན་ཡིན་ན་རེད། རྡོ་བརྐོས་ཡིན་ན་རེད། ཅིག་ས་གི་བཅའ་མཁན་ཡིན་ན་རེད། དེང་རབས་ལ་དགོས་ཡས་ཀྱི་ཅ་ཁ་འདྲ་རུ་ཅིག་རེད་རེད་རེད། ཚོང་དེ་ས་ར་ཅིག་དུས་རབས། ད་སྲོལ་རྒྱུན་དང་དེང་རབས་གཉིས་ཀ་ཟུང་འབྲེལ་བྱེད་ཟུང་འབྲེལ་བྱེད་ཟེར། འདི་ང་ཚོ་ང་རང་ཚོ་གི་ལས་ཀ་དེ་རང་རེད་ལ། འདི་བཀྲ་མོ་ཆ་མཚོན་ས་རེད། རེད་རེད་རེད། འདི་ར་ཡིན་ན་འདི་གནའ་གྲོང་ར་ཡིན་ན། ངོ་མ་གི་དེ་ན་ར་ངོ་མ་གི་མི་བསྡད་བསྡད་མཁན་ནོ། འཚོ་བ་སྐྱེལ་ནས་བསྡད་ཡོད་རོ། རེད་རེད་རེད། ད་ཁོ་རང་ཚོ་གི་ཚོང་ལས་ལ་ཤུགས་རྒྱབ། ཨ་ནི་ཁོ་རང་ཚོ་ལས་ཐུབ་ན་ཁོ་རང་ཚོ་ལས། ལས་མ་ཐུབ་ན་མི་དང་མཉམ་འབྲེལ་བྱས་ནས་ལས། རེད། འདི་ན་ཁོ་རང་ཚོའི་སྔོན་མ་གི་ཁང་པ། དེ་ནས་ཁང་པ་ཁོ་རང་ཚོ་གི་ངོ་མ་གི་བདག་པོ། རེད་ལ། ད་རུང་ཁོ་ཚོ་ཟེར་ནས་ད་རུང་དེ་ད་གྲོང་པ་འདི་གི་རིག་གནས། རེད་ལ། དེ་ཡང་སྲུང་སྐྱོང་བྱེད་དགོས་རེད་ཟེར། དེ་རེད་ལ། 2019་ལོར་ལི་ཐང་གནའ་གྲོང་དུ་ཏུང་བོད་སྡེ་ཞེས་པའི་རྒྱལ་ཁབ་སྐབས་རིམ་པ་བཞི་ཡི་མཛེས་ཁུལ་འཛུགས་སྐྲུན་བྱས་པ་མ་ཟད། སྔོན་ཆད་ཀྱི་སྡོད་དམངས་རྣམས་གནས་མི་སྤོ་བ་དང་འཚོ་བ་རོལ་སྟངས་མི་བརྗེ་བ། གདོད་མའི་རྣམ་པ་དང་ཁྱད་ཆོས་མི་བརྗེ་བ་སོགས་ཀྱི་རྩ་དོན་གཞིར་བཟུང་ཞིང་། དངོས་མང་བཤམས་སྟོན་ཁང་ཆུང་གྲས་མང་པོ་དང་གཟུགས་མེད་རིག་གནས་ཤུལ་བཞག་གི་ཉམས་ལེན་ཁང་། བོད་པའི་དམངས་སྲོལ་མགྲོན་ཁང་བཅས་ལ་བརྟེན་ནས་ལི་ཐང་གི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་དང་ཕུན་སུམ་ཚོགས་པའི་རིག་གནས། རྒྱུན་རིང་བའི་ལོ་རྒྱུས་སོགས་མཚོན་གང་ཐུབ་བྱས་ཤིང་། དེ་མ་ཟད་ད་ལྟའི་དུས་ལྟར་ཚོང་རྟགས་ནང་འགུག་བྱེད་པའི་ཚད་གཞི་ཇེ་མཐོར་བཏང་ནས། བོད་ཡུལ་གྱི་སྣ་འཛོམས་རང་བཞིན་ལྡན་པའི་རྣམ་པ་གསར་པ་ཡི་གྲོང་རྡལ་ཆུང་ཆུང་ཞིག་འཛུགས་སྐྲུན་བྱས། འདི་འདྲའི་ཡི་རྒྱབ་ལྗོངས་འོག་ཏུ་ཀ་ཏ་དང་བཅས་པའི་ཕུགས་བསམ་དང་སྙིང་སྟོབས་ལྡན་པའི་ལས་གཏོད་པ་སྔར་ལས་མང་པོ་ཞིག་གནས་འདི་ནས་ལས་གཏོད་ལ་ཞུགས་པ་རེད། ད་འདི་ཨ་མ་ཚོ་གི་ལས་བཟོ། ཨོ། ཁྱེད་ཚོ་གི་ཐོན་རྫས། ཐོན་རྫས་འབག་པོ་ཡོད་ད། འདི་ཡིན་ན་ད་ང་ཚོ་བོད་ཀྱི་ད་སྐར་ཁུང་ཡོད་ད། ཁང་པ། སྐར་ཁུང་། རེད་རེད་རེད། ནི་མགྲོན་པ་ཚོ་ད་དེ་ཡུལ་སྐོར་བ་ཚང་མ་ད་ནི་ལ་སྤྲང་མོ་དགའ་དོ། རེད། འགའ་རེ་གི་ཆང་ནང་ཁ་ནང་ན་ཤོང་རྒྱུ་ནི་ད་མང་ཆེ་ཤོས་ཤོང་རྒྱུ་ནི། ཇང་ལ་ཡ་ཤོང་རྒྱུ། ཤོང་ནི་ཇང་གི་ཐོག་ལ་ཤོང་། རེད་རེད་རེད། འདི་ཚང་མ་དེ་བལ་རེད་འདུག་བལ་རེད། ཚང་མ་བལ་རེད། འདི་བོད་བལ་རེད། ཉ་ཟས་ནི་གངས་ཅན་མཐོ་སྒང་གི་འཚོ་བའི་ཡོ་བྱད་མེད་དུ་མི་རུང་བ་ཞིག་རེད། ཁམས་ལི་ཐང་གི་བུད་མེད་རྣམས་ཀྱིས་ཀྱང་འཁེལ་འཐག་ལག་རྩལ་འདི་ཁོང་དུ་ཆུད་ཡོད། 2014་ལོར་ལི་ཐང་གི་ཉ་ཟས་ནི་དཀར་མཛེས་ཁུལ་གྱི་ཁུལ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་དུ་ཚུད་པ་རེད། ད་འདི་ལྟ་བུ་ཡིན་ན་ཨ་མ་ཚང་གི་ད་ཅོག་ཙེ་ཐོག་ནས་བཏིང་རྒྱུ་རེད། ད་ཅག་པོ་ཞུ་ནོ། ཅོག་ཙེ་ཐོག་བཞག་རྒྱུ། ད་པང་གདན་ཡོད། དེ་ལ་ལྟ་ནི་ཁོ་རང་ཚོ་གི་ཉ་ཟས་རེད་ཟེར། དེ་ཡང་ཧ་ཅང་སྙིང་རྗེ་པོ་འདུག་དེ་ཚོ་ཡིན་ན་ཡུལ་སྐོར་བ་དེ་ཚོ་གི་ད་ཆེ་ཡང་ཆེ་བདེ་པོ་རེད་རེད། རེད། ངོ་མ་རེད། ད་ཁོ་ཚོ་ནི་ཆུང་ཆུང་ད་ཅི་ཉན་ཕིང་ཟེར་གོ་ཨ་རེད། ད་ད་དྲན་གསོ་ཞིག་དྲན་རྟེན་ཟེར་གོ་ར། དྲན་རྟེན་ཟེར་གོ་ཨ་རེད། ཐོན་རྫས་དེ་ངོ་མ་ཕུན་སུམ་ཚོགས་པ་རེད་འདུག་ སྲོལ་རྒྱུན་གྱི་ཉ་གཟན་ལ་རི་མོ་སྟབས་བདེ་བ་དང་ཆེ་དྲགས་པ། བདག་བྱེད་དཀའ་བ་སོགས་ཀྱི་གནད་དོན་ཡོད་པས། ཆོས་སྒྲོན་སློབ་མཐར་ཕྱིན་རྗེས་ལས་གཏོད་བྱ་རྒྱུ་ཡི་སེམས་ཐག་བཅད་ཅིང་། མོས་སྔར་ཡོད་ཀྱི་ལག་རྩལ་རྒྱུན་འཛིན་བྱེད་པའི་རྨང་གཞིའི་སྟེང་དུ། དུས་ཀྱི་དར་སྲོལ་དང་མཐུན་ཞིང་སྤྱོད་བདེ་བ། གྲོང་ཁྱེར་གྱི་འཚོ་བ་དང་འཕྲོད་པའི་ཉ་གཟན་ཐོན་རྫས་མང་པོ་ཐོན་སྐྱེད་བྱས། 2020ལོ་ཡི་ཟླ་དྲུག་པར། ལི་ཐང་རྫོང་ཏང་ཨུ་དང་རྫོང་སྲིད་གཞུང་། དེ་མིན་འདི་ཁུལ་སོགས་ཕྱོགས་སོ་སོ་ཡི་རྒྱབ་སྐྱོར་འོག་ཨ་མའི་སྡོང་པོ་ཞེས་པའི་ཐོན་ལས་དབུལ་སྐྱོར་ལས་གཞི་ལས་འགོ་བརྩམས་པ་མ་ཟད། ཇུས་འགོད་པ་གདན་དྲངས་ནས་ཇུས་འགོད་དང་རྣམ་པ་ལེགས་སྒྱུར་བྱས་ཤིང་། ས་གནས་དེ་ན་ཡི་བུད་མེད་མང་པོ་གླས་ནས་ཉ་གཟན་ཐོན་སྐྱེད་བྱས། འདི་ལྟར་སྔར་བས་མཛེས་ཉམས་ལྡན་པ་དང་དེང་རབས་འཚོ་བའི་དགོས་མཁོ་དང་བསྟུན་པའི་ཁུག་མ་དང་རྒྱབ་སྨྱུག་སོགས་གསར་གཏོད་ཐོན་རྫས་མང་པོ་ཐོན་སྐྱེད་དང་ཕྱིར་ཚོང་བྱས་ལ། ཡུལ་སྐོར་བ་ཚོའི་དགའ་བསུ་དང་གདེང་འཇོག་གང་ལེགས་བྱས་པ་མ་ཟད། ལོ་གཅིག་ལ་ཕྱིར་ཚོང་ཐད་ཀྱི་ཡོང་སྒོར་འབུམ་གཉིས་ལྷག་བསྒྲུབས་པ་རེད། དེ་ནས་གི་ཚོ་ཚང་མ་དེ་ད་ང་རང་ཚོ་གི་བཙོ་ཟེར་རེད། ད་རི་གི་ནང་འཐུ་ས་འགྲོ་ནི་མ་འོང་འདི་ཁྲིད་ནི་དེ་གང་གང་ཚ་དེ་དེ་ལས་ཚ། ད་དེ་ཚང་མ་བརྒྱུད་རིམ་ཚང་མ་ང་ཚོ་ལས་ཟེར་རེད། ད་འཕྲུལ་ཆས་གི་དེ་འདྲ་ཅི་ལས་ཤོད་མེད་དོ། ན་ཨ་མ་ཚོ་འགའ་རེ་ཁོ་ཚང་གི་ད་རོ་ཙི་གི་སྣམ་བུ་ཟེར་དགོས་རེད་ཕྲུག་ད་དེ་གནའ་སྔ་མོ་ཡིན་ན་དེ་འདྲ་ལས་མྱོང་ཡིན་ས་རེད། དེ་ཁོ་ཚང་གི་ད་ཤེས་ར། རེད་དེ་གི་རེད། བརྒྱུད་རིམ་ཚང་མ་དེ་ཧ་གོ། ད་ཨ་མ་ཚོ་འདི་ལ་གྲོགས་མོ་དགའ་དུ་ངོ་མ་ཅན་གི་ཚོ་ཚོ་དེ་ནི་མོ་མོ་བཙིར་ནས་ནི། དེ་རེད། ནག་པོ་འདུག་ད་འདི་སེར་པོ་ཟེར་དགོས་ལེ་ཡིན་ས་རེད། འདི་སྔོན་པོ། དེ་འདྲ་ཟེར་དུས་བལ་དེ་ཚོ་ཡང་ཁྱོད་ཚོ་གི་ཁྱོད་རང་ཚོ་བསྡུ་ས་འགྲོ་དགོས་ལེ་རེད་ཅི་ནས། སྔོན་ད་ཡིན་ན་འབྲོག་པ་ཐོ་ཡང་འགྲོ་གི་འདུག་ད་ཡིན་ན་འབྲེལ་བ་བྱེད་ཚར་ར། དེ་ཁོ་ཚོ་མ་ཤེས་ཙང་འོང་ཤི། ད་ནི་ཁྱེད་ཚོ་གི་བརྒྱུད་རིམ་གཅིག་དེ་ཆ་ཚང་འདི་ཁྱོད་རང་ཚོ་གི་མགོ་ནས་མཇུག་བར་འདི་ཡིན་ས། ད་རྒྱུ་ཆ་མགོ་ནས། བལ། དེ་ནས་རང་གི་བལ་དེ་སྲིང་། བལ་དེ་སྐུད་པ་ཕར་ལ་བསྒྲིལ། རེད་རེད་རེད། དེ་ནས་ཚོན་རྒྱག་དེ་ནས་ཐང་ཐང་། དེ་ནས་ད་ཚོང་ར་ནང་ཕར་སྤེལ། པ་ཡ་ཚང་མ་ང་ཚང་རེད་ད། རེད། ད་ནི་ང་ཚོ་ཨ་མའི་སྡོང་པོ་གི་ཨ་མ་ཚང་རེད་ལ་ཞེས། ཐ་མ་རྐྱང་རྐྱང་རེད་ནི་ཚང་མ་དེ། ནི་འདི་ལྟ་བུ་ཡིན་ན་ད་ནི་ལོ་ང་ཚོ་ཐ་ཁང་གི་ནང་གི་ལོ་ཅུང་ཙམ་ཆེ་བ་རེད། ད་ལོ་ཡིན་ན་ལོ་70རེད་འདྲ། ན་ཁོ་རང་ད་ལོ་70རེད་ན་དེ་ནས་ཨ་མ་ཚང་མ་ནི་ཁོ་རང་ཁྲོང་ཆེད་དུ་ལས་ཀ་ལས་རེད་ངོ་མ་ཟེར་ན། ཁོང་ལས་ད་ཁོ་རང་། རེད་རེད་རེད། ད་སོང་དཀའ་ཚེགས་ཡོད་རེད་ཐ་མ། ཅི་ཁ་ཡོད་རེད། ད་ལྟ་ཐ་ཁང་ནི་མི་འདའ་བཞི་ཡོད་ཨ་མ། བཞི་གི་ཐང་རེད། ཨ་མ་བཞི་ཡོད། སྔོན་ཆད་ལི་ཐང་ལ་མཚོན་ན་མི་མང་པོ་ཞིག་གི་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་ནི་དབྱར་རྩྭ་དགུན་འབུ་བརྐོ་བ་དང་རི་སྐྱེས་ཤ་མོ་འཐུ་བ་སོགས་དུས་ཚིགས་རང་བཞིན་གྱི་སྲོལ་རྒྱུན་ལས་ཀ་རེད། འགའ་རེ་ཡང་ཕྱི་ལ་ལས་གླ་བྱེད་དུ་འགྲོ་བཞིན་ཡོད་མོད། རེད་དེ་མི་རྒན་རྣམས་ལ་མཚོན་ན་ལས་ཀ་འདི་དག་སྒྲུབ་པར་དཀའ་ལས་ཆེན་པོ་ཡོད། ད་ལྟ་སྐབས་དག་དང་ཨ་མའི་སྡོང་པོ་ལྟ་བུ་ཡི་ལས་གཏོད་ཚོང་རྟགས་གསར་དུ་ཐོན་པས། ཁོང་ཚོས་ལག་ཤེས་ཁོང་དུ་ཆུད་པ་མ་ཟད་ཁྱིམ་གྱི་སྒོ་ཁ་ནས་ལས་ཞུགས་ཀྱི་གོ་སྐབས་རག་ཡོད། འདི་ན་མ་ཡོང་ན་དེ་འབྲོག་ལས་རེད་ད་རོང་ལས་གཞན་ལས་རེད། རུ་ཚ་ན་ཟིན་ཏེ། ལ་ཇོ་སན་འགྲོ་རེ་གོ་ཟི་འདྲ་ཐེ་ཨན་ཇ་ལག་པ་འདྲ་ཙི་བུ་ཀ། རེད་རེད་རེད། ཨ་ན་ཨ་དེ་ལས་ཀ་ལས་ཀ་རུ་ཙི་བ་འདྲ་ཤི་གོ་རེད། རེད་རེད་རེད་རེད། ཁྱེད་ཚོ་གི་ལས་ཀ་དེ་ལག་ཤེས་ལ་བརྟེན་གྱི་ལས་ཀ་རེད་ཨ། རེད་རེད། ལས་ཀ་འདི་ད་མི་སུ་ཡིན་ན་དེ་ཤེས་མ་རེད་ཨ། ང་ཚོ་ཡིན་ན་འདི་འདྲ་ལག་ཤེས་ཤེས་མཁན་མང་པོ་ཨེ་ཡོད་དོ། ད་ཤེས་མཁན་ཡོད་དོ་ན་རེད་དོ། ད་མི་ལས་དོ་དེ་རྗེས་ཚར་རེད། ད་ནས་ཟས་ཁྱེར་ནི་དེ་གང་དུ་འདྲ་མི་ནོ་མི་འཇོན་དོ། བུ་གི་རྫས་ག་དོ་ལེ། དེ་གང་མི་འཇོན། ཁོ་ཚོ་ཚང་མ་ངོ་མ་ཟིག་ད་ནི་ལག་ཤེས་ལ་གང་དགའ་དང་། རེད་རེད། ཆུང་དུས་ནས་དགའ་ཤོས་རེད་རེད། དེ་ལས་ནི་དེ་ནི་བཙན་དུས་ནས་ཇ་འཐུང་དུས་ནི་གྲོས་བསྡུར་བྱས་ནས་ད་ནི་མི་ལག་ཤེས་ལ་ཅི་ལ་ལས་ནི་དགའ་ས་ད་རེད་ངོ་མ་ནི་རེད་ད་ཤེས། བཀྲུ་བ་དང་ཚོན་རྒྱག་པ། ཐིག་འཐེན་པ། འཁེལ་བ་སོགས་ཀྱི་གོ་རིམ་རེ་རེ་ལས། བུད་མེད་འདི་དག་གི་ལྷག་བསམ་དང་བརྩེ་བ་མཚོན་ཡོད། དེང་སང་གནའ་གྲོང་འདི་རུ་སྐབས་དག་དང་ཨ་མའི་སྡོང་པོ་ལྟ་བུ་ཡི་ལས་གཏོད་ཀྱི་ཚོང་རྟགས་མང་པོ་ཡོད་ལ། ཁོ་ཚོ་ཡོད་པས་ད་གཟོད་གནའ་གྲོང་འདི་ཡི་ཡུལ་སྐོར་ཚོང་ར་འཕེལ་རྒྱས་འགྲོ་ཡོད་པ་མ་ཟད། ས་གནས་དེ་ན་ཡི་མི་སེར་ལ་ཕན་ཐོགས་ཡོད། འདི་དག་ནི་ལི་ཐང་རྫོང་གི་རིག་གནས་ཡུལ་སྐོར་ཐོན་ལས་ཀྱི་གྲོང་གསེབ་དར་རྒྱས་ལ་སྐུལ་ཁྲིད་བྱེད་པའི་མཚོན་བྱེད་ཅིག་རེད། 2022ལོར་ལི་ཐང་རྫོང་གིས་ཡུལ་སྐོར་བ་མི་ཐེངས་ས་ཡ་གཅིག་དང་འབུམ་དྲུག་ཁྲི་བཞི་ལྷག་སྣེ་ལེན་བྱས་པ་དང་། ཡུལ་སྐོར་ཐད་ཀྱི་ཕྱོགས་བསྡུས་ཡོང་འབབ་སྒོར་དུང་ཕྱུར་18ལྷག་ཟིན་པས། ལོ་སྔོན་མའི་དུས་མཉམ་དང་བསྡུར་ན་བརྒྱ་ཆའི་12.3འཕར་ཡོད། ལི་ཐང་གིས་ལུགས་དང་མཐུན་ཞིང་རྒྱུན་མཐུད་རང་བཞིན་ལྡན་པའི་སྒོ་ནས་ས་གནས་དེ་ན་ཡི་ཐུན་མོང་མ་ཡིན་པའི་རང་བྱུང་ཐོན་ཁུངས་དང་། སྣ་མང་ཕུན་སུམ་ཚོགས་པའི་ལོ་རྒྱུས་རིག་གནས་ཀྱི་ཐོན་ཁུངས་འཆར་འགོད་དང་བེད་སྤྱོད་གང་ལེགས་བྱས་ནས། ཀུན་གྱིས་དོ་སྣང་བྱེད་པའི་ མཐོ་སྒང་གི་གྲོང་ཁྱེར་ཆུང་ཆུང་དེར་འཕེལ་རྒྱས་ཀྱི་གོ་སྐབས་དང་གཏིང་ཤུགས་བསྐྲུན་པ་རེད། མ་འོངས་པ་ད་ལྟ་གི་འཆར་གཞི་ཟེར་ན་ད་མུ་མཐུད་ནས་ད་ང་རང་ཚོ་གི་འགོ་བཙུགས་ནས་ལས་དེ་འགྱོ་གི་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཤུགས་རྒྱབ་པའི་དེ་གཅིག་རེད་ལ། ཨ་ནི་ས་གནས་ག་བ་ཡིན་ན་གི་དེ་བུད་མེད་དེ་ཚོ་ལ་ད་གོ་སྐབས་ཆེན་པོ་ཞིག་སྤྲད་དེ། སྐྱིད་པོ་ཟེར་འདི་སྐྱིད་པོ་སྐྱིད་པོ་ཟེར་འདི་འདྲ་བསྡད་བསྡད་ནས་འདི་སུ་གཅིག་ཡོང་མ་རེད་ན། རང་གི་འབད་བརྩོན་བྱེད་དགོས་རེད། རྒྱ་བ་གྲོང་རྡལ་གི་ཨ་མ་མང་པོ་ཅིག་ཁྲིད་ནས་འགྲོ་དགོས་རེད། སྒོར་མོ་བཙལ་ས། ད་ཨ་མ་རེ་རེ་དེ་ད་སྡོང་བོ་ཆེན་པོ་ཅིག་དེ་ད་རང་གི་ཁྱིམ་ཚང་དེ་སྲུང་སྐྱོབ་བྱེད་བཞིན་ཡོད་ད་རེད། དེ་ནི་ང་ཚང་གི་ད་ཨ་མ་ཚང་གི་རྒྱུད་ཀྱི་ད་སྡོང་བོ་དེ་བྱེད་བསམ་པ། ཆོས་སྒྲོན་གྱིས་བཤད་པ་ནང་བཞིན། ཨ་མ་རེ་རེ་ནི་སྡོང་པོ་ཞིག་དང་འདྲ་བར། རང་གི་ཁྱིམ་ཚང་བདག་སྐྱོང་བྱེད་བཞིན་ཡོད། ལྷག་པར་དུ་ལི་ཐང་གི་བུད་མེད་རྣམས་ལ་མཚོན་ནས་བཤད་ན། སྒྲོལ་མ་ལྷ་མོ་དང་ཆོས་སྒྲོན་ལྟ་བུ་ཡི་ལས་གཏོད་པ་ཡོད་ཚད་ནི་ཁོང་ཚོའི་རྒྱབ་རྟེན་གཙོ་བོ་ཞིག་ཏུ་གྱུར་ཡོད། མ་འོངས་པར་ལས་གཏོད་ཀྱི་ཚ་རླབས་འཕྱུར་བའི་ལི་ཐང་གི་ས་ཆ་འདི་རུ། ཕུགས་བསམ་ལྡན་པའི་ལས་གཏོད་པ་སྔར་ལས་མང་པོ་ཞིག་གིས་ཕན་ཚུན་རྒྱབ་སྐྱོར་བྱེད་པ་དང་རིམ་གྱིས་སྟོབས་ཤུགས་ཆེན་པོ་ཞིག་ལ་ཆགས་ནས། རེ་བ་དང་ཤེས་རྟོགས་ཀྱི་དཔལ་འབར་ཐུབ་པའི་ཡིད་ཆེས་ཤིག་ངང་གིས་བྱུང་། ལི་ཐང་གི་བུད་མེད་ལས་གཏོད་པ་རྣམས་ཀྱིས་སྲོལ་རྒྱུན་ལག་ཤེས་ཐོན་ལས་ལ་སེམས་ཤུགས་གསར་པ་རྒྱས་བཅུག་ཡོད་པ་མ་ཟད། དུས་རབས་གསར་པའི་འཕེལ་རྒྱས་ཀྱི་གོམ་འགྲོས་སྙེག་ཐུབ་པ་དང་ས་གནས་དཔལ་འབྱོར་འཕེལ་རྒྱས་གཏོང་བ་ལ་ཕན་ནུས་བསྐྲུན་ཡོད། ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། བསོད་ནམས་མེ་ལྟར་འབར། ལོངས་སྤྱོད་ཆུ་ལྟར་རྒྱས་ཞེས་གསུངས་པ་ལྟར། འགྲོ་བ་མི་ཡི་རིགས་ཀྱིས་ཐབ་ཀ་ནང་དུ་མེ་དྲངས་ཤིང་ཆུ་ཚ་མོ་བསྐོལ་ཤེས་པ་ནས་བཟུང་། ཁྱིམ་ཚང་ཞིག་གི་བདེ་སྐྱིད་འཚོ་བ་འགོ་བརྩམས་པ་རེད། འོ་ན་ཤ་ཕྲེང་བས་ཐབ་དཀར་ཇི་ལྟར་བཟོ་བ་དང་ཐབ་ཀའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་གི་གཅེས་ནོར་ཚན་པ་ལས་ཤ་ཕྲེང་གི་རིག་གནས་པ་རྒྱ་མཚོ་དང་ཟླ་བ་ཚེ་རིང་། སྟོབས་ལྡན་གསུམ་དང་མཉམ་དུ་ཐབ་ཀའི་རིག་གནས་སྐོར་ལ་རྒྱུས་ལོན་བྱ། ལགས་སོ། རྒན་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་ཟླ་བ་ངེད་གཉིས་ནི་ཁམས་པ་བརྙན་འཕྲིན་ནི་ལས་ཁུངས་གཅིག་ནི་རེད། ད་ང་ཚོ་བོད་པ་ཟེར་གྱི་དེ་རང་རང་སོ་སོ་གི་ཕ་ཡུལ་དེ་སྤྲོ་མོ་ཅོག་ཅིག་དགའ་ར་ཡ། རེད་རེད། ངེད་གི་དཀར་མཛེས་རིག་གནས་ཅིག་ཡོད་ཟེར། ཁོ་ལ་ཤ་ཕྲེང་རིག་གནས་ཅིག་ཡོད་ཟེར་རེད། ཡ་ཡ། དེ་ནས་སྤྱིར་བཏང་དུ་ཐབ་ཀ་ཟེར་ན་ད་ང་ཚོ་དཀར་མཛེས་ལ་ཡོད་རེད་དེ། ཐབ་ཀའི་རིག་གནས་ཟེར་སྤྲོ་མོ་ཅིག་དེ་འདྲའི་གོ་མ་མྱོང་། རེད། དེ་ནས་ཐབ་ལྷ་ཡིན་ན་དཀར་མཛེས་ལ་ང་ཚོ་ཐབ་ལྷ་ཡོད་རེད། ཡིན་ནའང་ཅིག་ཐབ་ལྷ་གི་རིག་གནས་ཟེར་ཆེད་དུ་དེ་འདྲའི་ཚོ་བཤད་མཁན་དེ་ཉུང་ཉུང་རེད། ད་ཉེ་ལམ་ཡིན་ན་རྒན་ཟླ་བ་གི་ཆེད་དུ་ཐབ་ཀ་གི་རིག་གནས་དང་ཐབ་ལྷ་གི་རིག་གནས་ཟེར་ནས་དེ་འདྲ་སྐད་གི་རྩོམ་འབྲི་གི་འདུག་གོ། ཡ། ད་རྒན་རྒྱ་མཚོ་ལ་བཤད་ཡོང་དུས་ཤ་ཕྲེང་གི་ཐབ་ཀ་དེ་ཅི་རེད། ཐབ་ཀ་མ་འདྲ་འདྲ་ཞིག་རེད་འདུག་གི། རེད་རེད་རེད། ཡིན་ལེ་རེད། ཡིན་ལེ་རེད། ད་ང་ཚོ་ས་ཆེན་ཟེར་བཞིན་ར་བསོད་ནམས་གཉེན་ལོངས་སྤྱོད་ཆུ། གཏམ་དཔེ་ལ། གཏམ་དཔེ་ལ། བསོད་ནམས་གཉེན། ལོངས་སྤྱོད་ཆུ། ཆུ་རང་ཅི་ཉེ་ཉོན་འཛོམས་ས་ཐབ་ཀ་རེད། རེད་རེད་རེད། ཐབ་ཀ་དེ་ཡིན། དེ་རེད་དེ་རེད་དེ་རེད། རེད། ཐབ་ཀ་ང་ཅི་ས་ཆེན་ཟེར་བཞིན་ཐབ་ཀ་འདི་གསེར་ཐབ་ཟིན། གསེར་ཐབ་ཡིན། ཨོ་ཡ། གསེར་ཐབ་ཟིན་རེད། དངུལ་ཐབ་ཡིན། ཨ་མ་བཤད་སྲོལ་དེ་ན་ཡོད་རེད་ཡ་གི། ནོར་བུ་ཉི་མ་ཟེར་འདི་རེད་ད། ནོར་བུ་མེ་འབར། ཨོ་ཡ། ནོར་བུ་མེ་འབར། བསོད་ནམས་མེ་ལྟར་འབར། ཨོ་ཡ། བསོད་ནམས་མེ་ལྟར་འབར་ཟེར་འདི། ཨོ་ཡ། རེད། དེ་འདྲ་ཟིན་ནས་རེད། དེ་ན་ལ། ཞི་མོ་ཟེར་ནི། ཞི་མོ་ཟེར་ནི་འདྲ། ང་ཚོ་ས་ཆེན་རེ་ཨུ་ལུས་ཟེར་དེ་རེད། དེ་ར་ནི་ག་རེ་ནུ་ལུས་ཟེར་གི་རེད། ནུ་ལུས། ནུ་ལུས། ཨོ་ཡ། ནུ་ལུས་ཟེར། ནོར་བུ། ནོར་བུ་ཤུགས། ཨོ་ཡ། ནོར་བུ་སོགས་ནི། ཨོ་ཡ། ཨུ་ལུས། སྤྱིར་བཏང་གི་ཨུ་ལུས་རང་འདྲ་མ་རེད་ཟེར་གི། རེད་རེད་རེད་རེད། དེ་འདྲ་ཟེར་ནི་འདི་རེད། དེ་ར་དེ་ལ། བཀྲ་ཤིས་རྟགས་བརྒྱད་ཟེར་ནི་འདི་ཡོད། བཀྲ་ཤིས་རྟགས་བརྒྱད། མཆོད་པ། མཆོད་པ་བཀྲ་ཤིས་རྟགས་བརྒྱད། མཆོད་པ་གི་ནང་ལ་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད་ཟེར་ནི། དེ་འདྲ་དེ་བཞིན་ཡོད། རེད་རེད་རེད། ངོ་མ་ཐབ་ཀ་ནང་ལ་ཐབ་ཀ་དང་མང་པོ་རིག་མྱོང་རེད། ཡང་འདྲ་ཐབ་ལྷ་དེ་འདྲ་ཆེད་དུ་འདི་རང་བྲིས་མྱོང་མཁན་སྔོན་ཆད་ཡིན་ན་ང་རིག་མ་མྱོང་བ། ང་ཚོ་ཚ་རྒྱ་གཏོང་རྒྱ་ཆུ་འགྲོ་ལ་ཡིན། ཤ་ཕྲེང་གི་རྒན་མ་རྩ་ཐབ་ལྷ་འདི་བཞིན་རེད། ཁྱིམ་ཚང་ད་ཆ་རྐྱེན་ཡག་བཙོག་ཅི་འདྲ་ཡིན་ན་ལ་ཚང་མ་གི་ཐབ་ལྷ་བཞིན་རེད། ཐབ་ལྷ་དང་ཤ་ཕྲེང་གི་ཐབ་ལྷ་དང་རྗེས་ནས་ང་གི་ཞིབ་འཇུག་བཟོ་འདུག་འདི་ལྟ་རེད་འདུག་རྒྱ་ནག་ཧ་ཤང་འདི། ཧ་ཤང་། ཧ་ཤང་དང་འབྲེལ་བ་ཡོད་ཀྱི་རྒྱུ་མཚན་ཅི་ཡོད་ཀྱི་ར། རེད་ཁུག་མ། ཁ་ཤས་ཁ་ཤས་ཡང་རེད་ཁུག་མ་ཟེར་རེད། ཁ་ཤས་ཀྱིས་དེ་ནས་ཁ་མ་རྩ་ཁ་ཤང་རེད་དེ་ལྟ་ཅི་ཟེར་དགོས་རེད། དགེ་སྲུང་ཟེར་རེད། མཚན་ཆ་ཚང་དེ་ལ་ཧ་ཤང་རེད། དགེ་སྲུང་ཟེར་རེད། ལགས་སོ། ད་འདི་ད་ལོ་རྒྱུས་རིང་རིང་མོ་ཅིག་རེད་འདུག་ད་ལྟ་འདི་ག་འདི་འདྲ་ཟེར་ན་ཐབ་ལྷ་འདི་ལ་བརྟེན་ནས་རྒྱ་བོད་རིག་གནས་འགྲོ་འོང་དང་སྤེལ་རེས་དང་མཉམ་འདྲེས་ཀྱི་དེ་ནས་གནད་དོན་ཆེན་མོ་ཅིག་མཚོན་འདུག་ ག་འདི་རེད་ཟེར་ན་དེ་ནས་ང་ཚོ་གི་བོད་ཀྱི་གནས་བརྟན་16་ཡོད། ལགས་སོ། གནས་བརྟན་16་གི་རིག་གནས་དེ་ཡིན་གཅིག་ཏུ་རྒྱ་གར་གྱི་ནང་ཆོས་ཀྱི་རིག་གནས་རེད། རེད་རེད་རེད། དེ་རྒྱ་གར་ནས་ཡར་འདྲེན་ཡོང་དགོས་ཀྱི་རེད། རེད། དེ་ཡིན་ན་ཡང་ང་ཚོ་གི་གནས་བརྟན་16་གི་རིག་གནས་དེ་རྒྱ་ནག་ནས་ཚུར་འདྲེན་ཡོང་ལེ་རེད། རེད་རེད་རེད། རྒྱ་ནག་ནས་ཚུར་འདྲེན་ཡོང་ལེ་རེད། རྒྱ་ནག་ལ་ཡང་གནས་བརྟན་16་ཟེར་ལེ་མ་རེད། གནས་བརྟན་18་ཟེར་རེད། 十八罗汉་ཟེར་གྱི་རེད། རྒྱ་སྐད་བརྗོད་དུས་十八罗汉་ཟེར། བོད་པ་ཚོ་བརྩི་དུས་16་རེད། གནས་བརྟན་16་རེད། དེ་རྒྱུ་མཚན་གཉིས་ཅི་རེད་ཟེར་ལེ་ཡིན། གཉིས་དེ་ག་འདྲ་རེད་ཟེར་ན་གཅིག་ནི་ཧ་ཤང་དགེ་སློང་གཅིག་དེ་རེད། རྒྱ་ནག་གི་སྟོད་ཡར་གནས་བཞག་ནས། མ་ཕེབས་བཞག་ཟེར། ཡར་གནས་བཞག་ནས། ཡར་ཁ་གནས་བཞག་ནས། དེ་གཉིས་ནས་ནི་དེ་ནས་དགེ་བསྙེན་མ་ཧཱ་ཏཱ་ལ་ཟེར། རྒྱ་གི་18་ནང་ལ་དེ་གཉིས་དེ་ཡར་ དེ་གཉིས་ཡར་གནས་བཞག་ནས། ང་ཚོ་གི་དེ་གཉིས་ཡར་མེད་པ་ཡར་བཞག་ཡོད་མ་རེད། དེ་རྒྱ་གར་ནང་ལ་ཇི་མ་ཇི་བཞིན་གྱི་གནས་བརྟན་16་དེ་མ་གཏོགས་བཞག་ཡོད་མ་རེད། དེ་རྒྱ་ནག་གི་དེ་ནས་ཧ་ཤང་དགེ་སློང་དེ་གནས་བརྟན་16་ནང་ལ་ཡར་གནས་དགོས་ཀྱི་རྒྱུ་མཚན་གང་རེད་ཟེར་ན། དེ་ནས་ད་དུས་རབས་10་པ་ཙམ་ནང་ལ་དེ་ནས་གནས་བརྟན་16་ཧ་ཤང་དགེ་སློང་གིས་རྒྱ་གར་ནས་ཡར་གདན་དྲངས་རེད་ཟེར། དེ་ནས་རྒྱ་ནག་གི་ཁྲང་ཨན་ལ་གདན་དྲངས། ཁྲང་ཨན་གྱི་གྲོང་ནང་ལ་དབྱར་གནས་ཀྱི་ཚོགས་ལ་རེད་ཟེར། ཟླ་བ་གཅིག་ཙམ་བཞུགས་ལ་རེད་ཟེར། དབྱར་གནས་ཚོགས་ནས། དེའི་སྐབས་སུ་དེ་ནས་རྒྱ་ནག་གོང་མ་གིས་དེ་ནས་ཧ་ཤང་དགེ་སློང་ལ་དེ་ནས་མཐོང་ཆེན་མོ་སྤྲང་མོ་བཟོ་ཚེ། དེ་ནས་གནས་བརྟན་16་དང་གཅིག་ཧ་ཤང་དགེ་སློང་བཅས་པ་ལ་དེ་ནས་གཟན་ན་བཟའ་ཆ་ཚང་གཅིག་ཕུལ་བ་རེད་ཟེར། གཟན་ན་བཟའ་ཆ་ཚང་གཅིག་ཕུལ། ཕུལ་ཚར་ནས་བཟུང་རྒྱ་ནག་གི་རི་མོ་མཁས་ཅན་གྱི་ཚད་ནས་དེ་ནས་གནས་བརྟན་16་གི་དེ་ནས་རི་མོ་དེ་སྐུ་གཅིག་བཞེངས་པ་རེད་ཟེར། བྲིས་སྐུ་གཅིག་བྲིས་སྐུ་གཅིག་ཆ་ཚང་གཅིག་བཞེངས་པ་རེད་ཟེར། དེའི་སྐབས་སུ་བོད་ཀྱི་ཀླུ་སྨན་ཡོད། ཀླུ་སྨན་ཚུལ་ཁྲིམས་ཤེས་རབ། བླ་ཆེན་དགོངས་པ་རབ་གསལ་གྱི་དགེ་ཕྲུག་རེད་ཟེར། ཨ་རེད། ཁ་ཤས་ཀྱིས་ནི་བླ་ཆེན་དགོངས་པ་རབ་གསལ་གྱི་དེ་ནས་ཡང་སློབ་རེད་ཟེར་ཞུས་ཡོད་རེད། དེ་ནས་ཁོ་རང་རྒྱ་ནག་དེ་ནང་ལ་རི་བོ་རྩེ་ལྔ་ལ་མཆོད་མཇལ་ཕེབས་ཚེ། དེ་ནས་ཡར་ཕེབས་འོ་དེ་དེ་ན་ཁྲང་ཨན་ལ་ཁྲང་ཨན་གྲོང་ནང་ལ་ཕེབས། ཁྲང་ཨན་གྲོང་ཁ་ནང་ལ་དེ་ནས་ཁོ་རང་གི་གནས་བརྟན་16་གི་སྐུ་དེ་མཇལ་འདུག་དེ་ནས་གནས་བརྟན་16་གི་སྐུ་དེ་ཚུར་བཤུས་ནས་བོད་ནས་གདན་དྲངས། གནས་བརྟན་16། རྒྱ་ནག་རྒྱ་གར་གྱི་གནས་བརྟན་16། དེ་བོད་ཀྱི་གནས་བརྟན་རྒྱ་གར་གྱི་གནས་བརྟན་16་དེ་ཇི་མ་ཇི་བཞིན་བཤུས་བཞག་དེ་ནས་གཞན་པ་གཉིས་དེ་ཡར་གནས་མི་འདུག་ད་གཞན་པ་གཉིས་མ་གནས་ཀྱི་དེ་གཅིག་འདི་དེ་ནས་ཧ་ཤང་དགེ་སློང་རེད། དེ་ནས་ཁོ་རང་ང་ཚོ་གི་མཆོད་ཁང་ནང་བཞུགས་ཡོད་མ་རེད། གནས་བརྟན་16་མཆོད་ཁང་ནང་བཞུགས་ཡོད་རེད། རེད་རེད་རེད། ཁོང་ཨ་ན་ང་ཚོ་གི་ཐབ་རྟགས་ཟེར་གི་རེད། ཐབ་ཀ་གི་རྟགས། ད་གོ་གནས་མཐོ་ཤོས་དེ་རེད། ཁྱིམ་ཚང་གཅིག་ནང་གི་ལྟེ་བ་དེ་ཐབ་ཀ་རེད་རེད། ཐབ་ཀ་ནང་ལ་དེ་ནས་གོ་གནས་ཆེ་ཤོས་དེ་ཐབ་རྟགས་ལ་རེད། ཁོ་ཐབ་རྟགས་ལ་བཞུགས་བཞག་ལེ་རེད། རེད་རེད་རེད། བཞུགས་ས་དེ་ཡིན། བཞུགས་ས་དེ་ཐབ་རྟགས་ལ་ བཞུགས་ས་དེ་ཟ་མ་དང་ཐག་ཉེ་ཤོས་དེ་ས་བཞུགས་ཡ་ས། ཟ་མ་དང་ཐག་ཉེ་ཤོས། ཐོག་ལ་ཆུ་བོ་རེད་ཀྱི་རྒྱུ་མཚན་དེ་ དེ་ཚོ་ཚང་མ་མཚོན་བྱེད་མང་པོ་ཡོད་རེད་དེ། ཁོ་རང་བཞུགས་སྟངས་དེ་སྤྱིར་བཏང་ཡིན་ན་ང་ཚོ་གི་ལྷ་སྐུ་མང་ཆེ་བ་དེ་བཞུགས་ལུགས་བཞུགས་སྟངས་དེ་དེ་ཡིན། རྣམ་སྣང་གི་ཆོས་བདུན་ལྡན་ཟེར་གྱི་ཡོད་མ་རེད། རྣམ་སྣང་གི་ཆོས་བདུན་ལྡན་ཟེར་ན། ཡོད་ཡོད་ཡོད། དེ་ནས་ཕར་བཞུགས་སྟངས་དེ་དྲང་པོ་བཞུགས་དགོས་མཁན་དང་། ས་མོ་ནི་དྲང་པོ་ཡོད་བཟོ་རྒྱུ་ཅིག་བ་བཟོ་དགོས་ལ། ཁོ་ནི་ད་ཁོ་རང་གི་བཞུགས་སྟངས་དེ་ད་རང་བབས་སུ་བཞུགས་པ་ཟེར། རང་བབས། ལས་ཅི་འདྲ་ལས་ན་ཅི་འདྲ། དེ་ནས་སེམས་ལྷོད་པོ། དེ་ནས་ཁོ་རང་མཇལ་བ་དུས་ནས་དེ་ནས་ཁོ་རང་ད་ཞལ་འཛུམ་པོ། ཞལ་འཛུམ་དེ་མི་ཚང་མ་སེམས་དགའ་པོ། དེ་འདྲ་ཁོ་རང་མ་རྩ་དེ་རྒྱ་ནག་ལ་ཡིན་ན་དེ་ནས་ཁོ་རང་རྒྱལ་བ་བྱམས་པ་གི་སྤྲུལ་པ་ཡིན་ཟེར། མ་འོངས་སངས་རྒྱས་བྱམས་པ་མགོན་པོ་གི་སྤྲུལ་པ་ཡིན་ཟེར། རྒྱ་ནག་གི་ལྷ་ཁང་ཚང་མ་གི་སྒོ་ཆེན་ནས་ཡར་འཛུལ་ཡོང་ཚར་ནས་དང་པོ་མཇལ་བཞག་ཅིག་དེ་ཧ་ཤང་དགེ་སློང་རེད། ཁོ་རང་ངོ་འཛུམ། དེ་ནས་ལྟོ་བ་ལོག་ལྟོ་བ་ཕྱི་ལ་ཕར་ལོག་ལྟོ་བ་གྲོད་ཁོག་ཆེན་པོ། གྲོད་ཁོག་ཆེན་པོ་དེ་གིས་ང་རང་སྒེར་གྱི་བསམ་ཚུལ་ནང་ལ་ཅི་འདྲ་མཚོན་པ་རེད་ཟེར་ན། ཁོ་རང་སྐྱིད་ཆགས་སྡུག་ཆགས། དེ་ནས་བཟང་ཤོས་ངན་ཤོས། དེ་ནས་ཁོག་པ་ཆེན་པོ། ཤེས་དེ་ལུས་དེ་བཟང་ཤོས་ངན་ཤོས། དེ་འདྲ་ཅིག་རེད་རེད་རེད། དེ་ནས་ངོ་འཛུམ་འཛུམ་ཡིན་ན། ད་ང་ཚོ་མི་དེ་ཕལ་ཆེར་རྒྱ་ནག་ཧ་ཤང་ན་ཅིག་དགོས་ཤེས་ས། འོ་ཡ་དེ་འདྲ་ནས་དུས་དང་རྣམ་པ་ཀུན་ཏུ་ངོ་འཛུམ། དེ་ནས་མི་ཚང་མ་ལ་དེ་ནས་བརྩེ་བ་ཆེན་པོ། དེ་ནས་ཁོ་རང་དགེ་སློང་གི་རྣམ་པ་ཅན། ཚུལ་ཁྲིམས་གཙང་མ། ཤེས་རྒྱ་ཆེན་པོ། དེ་འདྲ་ཅིག་རེད་འདི་རེད། གཅིག་ནས་ང་ཚོ་གི་ཐབ་ལྷ་རེད། གཉིས་ནས་ནི་ང་ཚོ་གི་ནོར་ལྷ་ཡང་རེད། འདི་ང་ཚོ་གི་ནོར་ལྷ་ཡིན་ཙང་དེ་ནས་ཁོང་ལ་དེ་ནས་ཀོ་རི་ཛམ་བྷ་ལ་ཟེར་ཡ་རེད། ཛམ་བྷ་ལ་ཟེར། དེ་ནས་མིང་དེ་འདྲ་བཏགས་ཡ་རེད། རེད་རེད་རེད། མི་སེར་ཚོ་གི་མི་ཤེས་མཁན་ཚོ་གི་ད་ནོར་ལྷ་ཡིན་འདི་ཡ་རེད། ཛམ་བྷ་ལ་ཡིན་ནི་རེད། དེ་ནས་ཁ་ཤས་ཀྱི་ཕར་འགྱོ་ནས་དེ་ནས་ཛམ་བྷ་ལ་སྐུ་བཞེངས་བཞག་མཁན་ལ་འདུག་ཐབ་ལྷ་གི་ཚབ་ལ། ཡིན་གྱི་ཏོ་དགེ་སློང་རེད་འདུག་ཐབ་ལྷ་བཅའ་སྟངས་མི་འདྲ་བ་མང་པོ་ཡོད། འགའ་རེ་ཟེར་ན་འདི་མི་ཚེ་རིང་བཅའ་མཁན་ཡང་ཡོད་ལ་རེད། རེད་རེད། རྒན་ཟླ་བ་གི་གསུང་སྟངས་འདྲ་འདྲ། འདི་རྒྱ་ནག་ཧ་ཤང་བཞེངས་མཁན་ཡོད་ལ་རེད། མི་ཚེ་རིང་བཞེངས་མཁན་ཡང་ཡོད་ལ་རེད། དེ་མི་འདྲ་པ་ཛམ་བྷ་ལ་བཞེངས་མཁན་ཡང་ཡོད་ལ་རེད། ཛམ་བྷ་ལ། དེ་མིན་པ་ང་ཚོའི་དེ་ནོར་བུ་མེ་འབར། ནོར་བུ་མེ་འབར། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད། མི་འདྲ་བའི་ཐབ་ལྷ་མང་པོ་བཞེངས་སྟངས་མི་འདྲ་བ་མང་པོ་ཡོད་ལ་རེད། རེད་རེད་རེད། གནའ་སྔ་མ་ཡིན་ན་དེ་ཁ་དོག་འདྲ་ཞིག་ན་འདི་འདྲ་ནག་པོ་ཡིན་ལ་རེད། ད་དེ་དེང་དུས་ཡིན་ན་ཡང་ཁོ་ལ་ཚོན་བརྒྱབ་ཐེངས་པ་རྣམ་པར་བཀྲ་བ་བཟོ་མཁན་ཡང་མང་པོ་ཡོད་ལ་རེད། མ་རྩ་ས་སྐྱའི་ནང་བཤད་ན་རྒན་ཁྱིམ་ཚང་གི་ཁྱིམ་ཁང་པ་གི་སྦུག་དང་མི་ནག་བྱས་ན་དགའ་རེད་ཟེར། སོ་སོའི་བོད་ཀྱི་ ཁང་པ་གི་སྦུག་དེ་ནག་ནག་ཡིན། ནག་ནག་ཡིན་ན་དེ་ནི་གཡུང་མོ་ཆགས་ལ་རེད་ཟེར། རྒྱུ་ཁུག་ལ་རེད་ཟེར། གཡང་ཆགས་ལ་རེད་ཟེར། རྒྱུ་ཁུག་ལ་རེད་ཟེར། དེ་འདྲ་ཡིན་ས་ནི་སྔོན་མ་སྔོན་མ་གི་ལུགས་སྲོལ་ཡིན་ན་ཕལ་ཆེར་ཐག་ལ་དེ་ནག་པོ་ཡིན་ནག་པོ་བཞག་ཡོད་ས་རེད། ད་ནག་པོ་དུ་རང་ཤུགས་ཀྱི་གཉེན་པོ་དེ་རེད་རེད་རོ་ས་རེད། རེད་རེད། འདི་ཡང་འགྲེལ་བཤད་དེ་འདྲ་ཅིག་རྒྱག་དགོས་ཡ། རེད་རེད། དེ་ནས་ཁོ་རང་ནོར་ལྷ་ཡིན་པའི་དབང་དང་དབང་གིས་ག་རེ་རེད་ཟེར་ན་དེའི་གཡས་གཡོན་གཉིས་ལ་ནོར་ལྷ་གི་དེ་ནས་ཕྱག་མཚན་དང་ནེའུ་ལེ་ཡོད་ཨ། ནེའུ་ལེ་དེ་ནས་ནོར་བུ་ཤུགས་དེ་མཁན། ཨ་ད་ཕ་ནས་ཟེར་ན་གཉིས་ཀ་དེ་གཡས་གཡོན་ལ་ནེའུ་ལེ་རེད། ནེའུ་ལེ་ནོར་བུ་ཤུགས་བཞག་མཁན། དེ་ཡང་དེ་ནས་ནོར་ཁུག་ཡག་གི་རྟེན་འབྲེལ་ཅིག་རེད། རྒྱུ་ནོར་ལོངས་སྤྱོད་ཁུག་ཡག་ཅིག་གི་རྟེན་འབྲེལ་ཅིག་རེད། རེད་རེད་རེད། ད་དེ་ལྟར་ནང་ལ་ནོར་བུ་མེན་པ་ད་ལྟ་ཁོང་གཉིས་ཀ་གི་གསུང་ནི་ཅིག་དེ་བུམ་པ་ཡི་ཁ་རྒྱན་ནང་ལ་ནོར་བུ་མེན་པ། ནོར་བུ་མེན་པ་དེ་ལྷ་ཡི་ནོར་བུ་ཡིན་ཟེར། སྤྱིར་བཏང་ཡིན་ན་ནོར་བུ་ལ་རིགས་གསུམ་རེ་ཅིག་འདུག་དེ་ལྷ་ཡི་ནོར་བུ་དེ་དེ་ནས་ནོར་བུ་མེན་པ་ཡིན་ཟེར། མི་ཡི་ནོར་བུ་དེ་ནོར་བུ་མིག་གསུམ་མ་དེ་ཡིན་ཟེར། ནོར་བུ་མིག་གསུམ་མ། དེ་ནས་ཀླུ་ཡི་ནོར་བུ་ཡོད་རེད། དེ་ཁ་ལ་ད་ནོ་ཀླུ་ཡི་ནོར་བུ་དེ་ནོར་བུ་དགའ་འཁྱིལ་ཡིན་ཟེར། ནོར་བུ་དགའ་འཁྱིལ། དེ་ནས་བོད་པ་གི་དུས་དང་རྣམ་པ་ཀུན་ཏུ་དེ་ནས་ལྷ་ཀླུ་གཉན་གསུམ་གྱི་རིག་གནས་དེ་དུས་དང་རྣམ་པ་ཀུན་ཏུ་མང་པོ་ཅིག་བཤད་མཁན་ཅིག་རེད། རེད་རེད། ལྷ་ཀླུ་གཉན་གསུམ་གྱི་དེ་ནས་འདི་ནང་ད་ལྟ་ལྷ་ཡི་ནོར་བུ་འདྲ་ཟེར་ཆོག་རེད་རེད་རེད། ནོར་བུ་མེན་པ་ད། རེད་རེད་རེད་རེད། ད་དེ་ཐབས་དེ་དང་མི་འདྲ་བ་ཆ་འཕྲིན་ན་ཡིན་ན་དེ་ནེའུ་ལེ་བཞེངས་རྒྱུའི་དེ་ལུགས་སྲོལ་ཡོད་ལོ། ལགས་སོ། དེ་མིན་པ་ད་ལྟ་ཡིན་ན་དེ་ནེའུ་ལེ་དང་ཞི་ལ་གཉིས་ཀ་དེ་ན་བཞེངས་མཁན་ཡོད་རེད། དེ་མིན་པ་ནེའུ་ལེ་མི་བཞེངས་ཞི་ལ་རྐྱང་རྐྱང་བཞེངས་རྒྱུའི་དེ་ཡི་རིག་གནས་ཡང་ཡོད་ལ་རེད་ཡང་། ནེའུ་ལེ་དང་ཞི་ལ་གཉིས་ཀྱི་འདྲ་བའི་ཆ་ནས་ཡིན་གྱི་རེད། ཡང་དེར་བཤད་སྲོལ་མི་འདྲ་གི་ཡོད་རེད། དེ་ཡང་བཤད་སྲོལ་མི་འདྲ་བ་ཡོད་ལ་རེད། ལགས་སོ། ཆ་འཕྲིན་ལ་དེ་ཞི་ལ་ལ་བརྩི་མཐོང་ཆེན་པོ་ཡོད་ལ་རེད། དགའ་མོ་ཡག་པོ་བརྩི་ལ་རེད། ང་ཚོའི་ཆ་འཕྲིན་ངག་རྒྱུན་དུ་བཤད་པ་ཡིན་ན། ཆ་འཕྲིན་གནའ་སྔ་མ་ཆ་འཕྲིན་ལ་ཞི་ལ་མེད་པ་ཡིན་ཟེར། ཡིན་རེད། དེ་དུས་ཙི་གུ། ཙི་གུ་ཞི་བ་ཡི་གནོད་པ་ཆེན་པོ་བྱེད་ལ་རེད་ཟེར། འབྲུ་རིགས་ལ་གནོད་པ་བྱེད། དེ་མིན་པ་ང་ཚོའི་ཆོས་ཡིན་ན་པོ་ཏི་ཟ། དེ་ཆོས་དང་ཚང་མ་ལ་གནོད་པ་ཆེན་པོ་བྱེད་ཡོད་རེད་ཟེར། དེ་འདྲ་ཡིན་དུས་ཆ་འཕྲིན་ཡི་བཤད་པ་མཁན་པ་ཚོས་དེ་རྒྱ་གར་ནང་དེ་འདྲ་ཞི་ལ་ཟེར་བ་ཅིག་ཡོད། དེ་ནི་ཙི་གུ་ཡི་ཁ་གནོན་ཡིན་ཟེར། དེ་ཁ་གདན་དྲངས་ས་འགྲོ་དགོས་ཟེར། ཡ་རྒྱ་གར་ལ། དེ་རྒྱ་གར་ལ་གདན་དྲངས་ས་འགྲོ། དེ་རྒྱ་གར་ལ་གདན་དྲངས་ས་འགྲོ་དུས། ཞི་ལ་ལ། དེ་ཁྱོད་རང་ང་ཚོ་བོད་པ་ལ་ཕེབས་རོགས་གྱིས་ཟེར། དེ་ཕེབས་རོགས་གྱིས་ཟེར་དེ་ཞི་ལ་ཡི་སངས་རྒྱས་ཡིན་ན་རྒྱ་གར་ན་ས་ཞིག་ས། དེ་འདྲ་ས་དྲོ་ས་ཡིན་ནོ། དེ་བོད་གངས་ཅན་ལྗོངས་འདི་ས་ཆགས་ས། དེ་ང་འགྲོ་ན་ཅི་འདྲ་བཟོ་ཟེར། དེ་ཆ་འཕྲིན་ཡི་མེས་པོ་དེ་ཁོ་ལ་ངེད་ཚོ་ལ་དེ་ཐང་ཐང་ལ་བསྡད་བཅུག་ཟེར། ཁྱོད་ལ་དེ་དེ་འདྲ་བཟོ་ཟེར། ཅི་ཡིན་ན་མི་སེར་གྱི་དེ་ཁྱོད་འོང་དུས། བོད་པ་ན་ཕེབས་དུས་ཁྱོད་དེ་ཐོད་ཁ་ཡི་མྱང་ལ་ཉལ་ཆོག་ཁྱོད་མཚམས་བཅུག་ཁྱོད་མཚམས་བཅུག་ཁྱོད་ཐོད་ཁ་ཡི་མྱང་ལ་ཉལ་ཆོག་ཅི་ཡིན་ན་གཉིས་ཡིན་ན་ཁྱོད་ཞི་ལ་དེ་ཙི་གུ་དེ་ཁྱོད་ཟ་ནས་དེ་གྲོད་པ་འགྲངས་མི་དགོས་སོ། ང་ཚོས་འོ་མ་ཡི་ཟ་མ་དེ་ཚོ་ལ་ཕུལ་ཆོག་གསུམ་པ་ཡིན་ན་ཁྱོད་དེ་མི་དྲག་པོ་ཡི་དཔུང་ལ་བསྡད་ཆོག་དེ་ན་ཁོ་ལ་ཆ་རྐྱེན་དེ་འདྲ་གསུངས་དེ་ནས་དེ་ཆ་འཕྲིན་ལ་གདན་དྲངས་ཡིན་ཟེར། ཆ་འཕྲིན་ལ་གདན་དྲངས་དེ་ཞི་ལ་ཡོང་དུས་དེ་ཙི་གུ་དེ་མེད་པ་བཟོས། དེ་ཆོས་ཕེབས་ཆོས་དར་སྤེལ་འོང་དེ་འབྲུ་རིགས་དེ་ལོ་ལེགས་བྱུང་། དེ་ན་བྱུང་དེ་ཆ་འཕྲིན་ཡིན་མི་ཚོ་ཡིན་ན་དེ་ཞི་ལ་དེ་བརྩི་མཐོང་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། དེ་འདྲ་ཟེར་ཏེ་ཐོ་ལ་ནང་ལ་བཞེངས་ཡོད་ལ་རེད། དེ་མེད་པ་ཡིན་ན་ཆ་འཕྲིན་ཁོ་ཆོས་ལ་སྲུང་སྐྱོང་རྒྱག་ལ་མ། རེད་རེད་རེད། དེ་འདྲ་ཡིན་དུས་ཁོ་ཡང་ང་ཚོས་བླ་སྐུ་ཞིག་གི་སྐྱེས་པ་ཡིན་ཟེར་ལ། དགེ་སློང་གཅིག་གི་སྤྲུལ་པ་ཡིན་ཟེར། དགེ་སློང་གཅིག་གི་སྐྱེས་པ་ཡིན། དགེ་སློང་གཅིག་གི་སྤྲུལ་པ་ཡིན། དེ་ཁོ་ལ་རྡུང་མི་ཆོག་གསོད་མི་ཆོག་དེ་གལ་ཏེ་མི་ཞིག་གིས་ས་ཆ་འདི་གི་དེ་ནས་ཞི་ལ་ལ་ཡག་པོ་བཟོ་ལ། བརྩི་མཐོང་བཟོ་ལ་རེད། རྩ་ཆེན་བཟོ་ལ་རེད། ད་ང་ཚོས་བཤད་ཀྱི་ཡིན་ན། མི་དགེ་བ་ཡོད་ན་དེ་ཞི་ལ་གཅིག་བསད་ན་དགེ་སློང་གཅིག་བསད་རྒྱུ་དང་འདྲ་ཟེར་དེ་འདྲ་བཤད་སྲོལ་ཡོད་ལ་རེད། དེ་ཁོ་ཚོ་ཡིན་ན་ང་ཚོས་ཞི་ལ་ཡིན་ན་ཡང་ནེའུ་ལེ་འདྲ་འདྲ། ཁོས་རྒྱུ་ནོར་ཡང་འཐེན་ཆོག་ཟེར་ལ་རེད། དེ་འདྲ་བཤད་སྲོལ་མང་པོ་ཡོད་ལ་རེད། དེ་རེད་དེ་རེད། ད་ང་ཚོ་འཆམ་མཐུན་ཟེར་གྱི་དེ་གི་རིག་གནས་དེ་ཁུག་རྒྱ་ཆེ་པོ་རེད་འདུག་རྒྱ་ནག་ནས་ཧ་ཤང་བསྡད་འགྲོ། རྒྱ་གར་ནས་ལ་ལ་ལ་བསྡད་འགྲོ། ཞི་ལ་བསྡད་འགྲོ། ད་བོད་རང་ལ་བཤད་སྲོལ་མང་པོ་ཡོད་ཀྱི་རེད། བྱས་ཙང་ང་ཚོ་ཐབ་ཀ་ན་ཅིག་འདུག་འོང་དུས་ལས་ང་ཚོ་སོགས་ཀྱི་འདུག་སྟངས་ཀྱི་ནང་ནས་གྲལ་མགོ་དེ་རྒན་སྟོབས་ལྡན་བཟོ་གི་རེད་དམ་རྒན་རྒྱ་མཚོ་བཟོ་གི་རེད། ང་ཚོ་རྒན་རྒྱ་མཚོ་བཟོ་གི་རེད། རྒན་རྒྱ་མཚོ་རེད་དོ་ང་རེད། རྒན་རྒྱ་མཚོ་རེད་འགྲོ་འགྲོ། རྒན་རྒྱ་མཚོ་རེད། རྒན་རྒྱ་མཚོ་གྲལ་མགོ་ཡིན། གྲལ་མགོ་ཡིན་འགྲོ་རེད། རྩ་ལ་ཡང་འདུས་མོ་དེ་གྲལ་མགོ། རྒན་རབས་འདུག་ས་རེད་གོ། རྒན་རབས་གོང་མ་འདུག་ས་རེད། ལོ་རྒན་པ་ཚོ་འདུག་ས་རེད། མནའ་མ་འདུག་ས་རེད་ས་རེད་གོ། ཧ་ལམ་དེ་འདྲ་རེད་འགྲོ་རེད། དེ་ཨ་འདྲ་ཟེར་གི་འདུག་རྒན་རབས་ཕ་རྒན་དེ་ཨ་མྱེས་འདུག་ཨ་ནེ་འདུག་དེ་ཨ་བོ་ཟེར་རེད། ཨ་བོ་དེ་དེ་རྨོ་ལགས། རྨོ་ལགས་འདུག་དེ་ནས་ཕ་རྒན་འདུག་མ་རྒན་འདུག་དེ་ནས་བུ་དང་དེ་དེ་བུ་འདུག་ཕོ་གསར་འདུག་མོ་གསར་འདུག་སྤུ་གུ་ཚོ་འདུག་དེ་ན་མནའ་མ་འདུག་ཤེས་པ་ཚོ། ང་འདུག་ས་དེ་མནའ་མ་འདུག་ས་ཡིན། ཆུང་ཆུང་ལ་མ་རེད་གི། དེ་ག་རེ་རེད་ཟེར་ན་མནའ་མ་དེ་ན་ར་ཡར་ལོངས་འགྲོ་དེ་ལས་ཀ་དེ་ལྟོ་དེ་རེད་ཟེར་ཡང་འགྲོ། ནི་ན་རྒན་རབས་མ་ཡོང་དགོས་ན་དཀའ་མོ་ཡོད་རེད། དེ་ནས་ཕར་འགྲོ་དགོས་ཀྱི་ན་ཐད་ཀ་ལ་དངུལ་གཡོག་ཕོག་སོང་ན། དངུལ་གཡོག་ཕོག་སོང་ན་མ་གཙོ་ བཙོང་བཟོ་བཞག་རེད། རེད་རེད། དེ་ནི་ང་ཚོ་གི་མེ་ལ་མ་ཐབ་ཀ་ལ་མ་བཙོང་བཟོ་ཆོག་མ་རེད། ཅིའི་བྱས་ན་ཐབ་ཀ་ནང་ལ་ཕྱེ་མ་བཏབ་ཆོག་མ་རེད། དེ་ནས་ཤིང་འབུད་ནང་ལ་ཤིང་ནང་ལ་ས་མི་ཆོག་རེད། གད་སྙིགས་ཚོ་ས་ཆོག་མ་རེད། ཤིང་མགོ་མཇུག་མ་ནོར་བ་ཤིང་། དེ་ནས་འབོ་ཏི་ཤིང་འབོ་ཏི་ཤིང་དང་ལ་སོགས་པ་ས་ཆོག་མ་རེད། སྟར་ཀ་ཤིང་དང་། དེ་འདྲ་ཤིང་། ཤིང་ནང་ལ་ས་ཆོག་མཁན། ཆུ་ཤིང་གི་རིགས་མང་ཆེ་བ་ཀླུ་ཤིང་གི་རིགས་དེ་མང་ཆེ་བ་ས་ཆོག་ལ་མ་རེད། དེ་ཅི་རེད། དེ་ནི་མ་རྩ་མེ་འདི་མ་རྩ་ང་ཚོ་ཐབ་ཀ་སྒང་མི་ཆོག་ཅིག་ཅི། སྒང་མི་ཆོག་ཐབ་ཀ་གི་ཐོག་ལ་གཞན་དག་ཅིག་ཅིག་སྤུ་ན་གད་སྙིགས་ཚོ་གད་སྙིགས་འཕེན་ཆོག་མ་རེད། ཕྱེ་མ་འདེད་ཆོག་མ་རེད། ཐབ་ཀ་རྩ་ལ་ཡར་འདུག་ནས་དེ་མི་བཏང་ཤེས་ཟེར་ནས་མི་གིས་མི་རེ་ས་ཚང་མ་ཨ་ལི་ཤེས་རྒྱུ་མ་རེད། ཐབ་ཀ་རྩ་ལ་འདུག་ནས་ཁ་ཚིག་རྒྱག་རྒྱུ་མ་རེད། དེ་ནས་ཐབ་ཀ་ཐོག་ལ་ཡར་མ་བཙོང་པ། དེ་མ་ད་ང་ཚོ་བོད་ལ་གཏམ་དཔེ་བྱེད་རོགས་གོ། གོས་ལྷང་དུ་ས་མེ་ལི་གོ་ཁ་ནི་ཤེར་མ་ཡ་རྒྱུ་མ་རྒྱུ་བཤད་ཟེར་ཅི། ཁྲིམས་སྒྲིག་ལམ་མེད་མཁན་གྱི་ཁྱིམ་ཚང་ཡིན་གྱི་རེད། ཧ་ཤེས་ཧ་མི་གོ་གི་དེ་ཡིན་ས་རེད་བ། ཧ་མི་གོ་མཁན་གྱི་དེ་འདྲ་རེད་འགྲོ་རེད་ཨ། ཐབ་ཀ་གི་ཐོག་ལ་ཡ་ཁྲུས་ནི་རྒྱག་ཆོག་མ་རེད། རེད་རེད་རེད། ཁྲུས་རྒྱག་རྒྱུ་དང་དེ་ཚོ་ཚང་མ་བྱེད་ཆོག་མ་རེད། རེད་རེད་རེད། མ་རྩ་སྤྱིར་བཏང་མེ་ཟེར་དེ་ང་ཚོ་འགྲོ་བ་མི་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། རེད་རེད་རེད། ཨ་ནི་མེ་དེ་ཡོད་པ་དེ་འགྲོ་བ་མི་གི་མེ་དེ་བཟོ་བྱས་ཚར་ནས་བཟུང་འགྲོ་བ་མི་དེ་ད་དཔལ་ཡོན་གྱི་ལམ་ནང་ལ་འགྲོ་རྒྱུ་གི་གོམ་པ་དང་པོ་དེ་ཡིན་ཟེར་ཟེར། དེ་ནི་མེ་འདི་ལ་ཆུ་དེ་ཅིག་འཕྲད་ཚར་གྱི་ཡིན་ན་སྤྱིར་བཏང་ཡིན་ན་མེ་དང་ཆུ་འཕྲད་ན་དགྲ་རེད། དགྲ་རེད། ད་ང་ཚོ་གི་འདི་ཆི་ཟེར་དགོས་རེད་ཟེར་ན་ཆུ་དང་མེ་འཕྲད་པ་རེད། ཆུ་དེ་ནི་མེ་ཅིག་སྤར་དེ་ནང་ལ་དེ་ནི་ཆུ་དེ་བེད་སྤྱོད་གཏོང་བ་རེད། རེད་རེད། དེ་ནི་དཔེ་ཆ་བཞག་ན་སྨན་ནང་ལ་དེ་འདྲ་ཟེར་རེད། ནད་ཀྱི་དང་པོ་མ་ཞི་བ་ཟེར་རེད། སྨན་གྱི་དང་པོ་ཆུ་སྐོལ་ཡིན་ཟེར་རེད། ཆུ་སྐོལ་དེ་ལོངས་སུ་སྤྱོད་ཚར་ནས་བཟུང་མེ་དེ་ཡོད་ཆུ་སྐོལ་དེ་ལོངས་སུ་སྤྱོད་ཚར་ནས་བཟུང་མི་དེ་བདེ་ཐང་ཆགས་འགྲོ་རེད་ཟེར། དེ་ནི་མེ་དེ་ཡོད་ཚར་ནས་བཟུང་ཟ་མ་དེ་མང་ཆེ་བ་ཚོས་རྒྱུ་ཕར་ཚོས་རྒྱུ་ཟ་མ་བཙོ་ན་འདྲ་ཡ་བསྲེགས་ན་འདྲ་དེ་འདྲ་ཟ་ནས་མི་ཡག་ལ་བདེ་ཐང་ལས། དེ་མེ་དེ་ལ་འོང་ནས་དེ་ནི་གཅན་གཟན་གདུག་པ་ཅན་གྱི་གནོད་པ་འགོག་ཡ། མེ་གིས་ད་ང་ཚོ་ལ་དེ་ནི་གཅིག་ནས་ནི་དེ་ནི་ང་ཚོ་གི་ལྷགས་པ་འགོག་ཡ། གྲང་བ་འགོག་རྒྱུ་ཨ་རེད། ཆགས་མི་ཐུབ་ལ་ནི་མེ་ལ་བརྟེན་དགོས་ར། རེད་རེད། ཚང་མ་དེ་དེ་ནི་དྲོད་འོང་ཡ་བདེ་སྐྱིད་འོང་ཡ། དེ་ཡིན་ཚར་ན་བསོད་ནམས་མེ་ཟེར་གྱི་དེ་འདྲ་ཟེར། རེད་རེད་རེད། དེ་ལོངས་སྤྱོད་ཆུ་ཟེར་ཚར་ནས་ཆུ་ཡོད་ཚར་ནས་བཟུང་ང་ཚོ་དེ་ནི་མུ་གེ་ཕོག་ལ་མ་རེད། རེད། ཆུ་ནང་ལ་ཡོད་ཚར་ནས་བཟུང་ག་རེ་ཡིན་ན་བཙོ་ན་འདྲ། ཅི་འདྲ་བྱས་ན་ལ་ཅི། འཐུང་ན་འདྲ། འཐུང་ན་འདྲ་ག་འདྲ་བྱས་ན་ང་ཚོ་གི་བཀྲེས་སྐོམ་གཉིས་དེ་སེལ་ཐུབ་ར། རེད་རེད་རེད། ཐབ་ཀ་ཟེར་གྱི་དེ་ཤེས་དང་ངེད་ཀྱི་ཁྱིམ་ཚང་གཅིག་བཤད་ན་འབའ་ན་ང་གཅིག་གི་ཐབ་བཟུང་ཟེར་ར། འོ་དཔེར་ན་ང་ཚོ་གངས་ཅན་ན་ཆགས་ཡོད་དོ་ཅི་དོ་ཕོ་གསར་གཅིག་དང་མོ་གསར་གཅིག་གཉིས་ཁོ་རུ་ཁོ་རུ་མཉམ་པོ་འདུས་ན་གཉེན་སྦས་ཟེར་ད། གཉེན་སྦས་ཟེར་ད་གཉེན་སྦས་ཟེར་ད་ཁོ་གཉིས་ཁྱིམ་ཚང་གཅིག་བཟུང་ཟེར་ཟེར་རེད། ད་དེ་ཡིན་དེ་ཁོ་རུ་གཉིས་ལ་ད་ཕོ་དང་མོ་གཅིག་གཉིས་གསར་པ་བཙུགས་ཟེར་གྱི་དེ་གི་ཁྱིམ་ཚང་གསར་པ་བཙུགས་ཟེར་གྱི་གཉེན་སྦས་ཟེར། རེད་རེད། དེ་ནི་ཐབ་ཀ་དེ་ནི་ཡིན་ན་ཡོད་ས་དེ་གི་འགྲམ་དེ་ན་དེ་ནི། ཕ་མ་རྒན་རབས་བུ་ཚ་ལྷན་རྒྱས་མཉམ་དུ་འཛོམས་དགའ་དགའ་སྤྲོ་སྤྲོ་བཟོ་ས་དེ་རེད། ཁྱིམ་ཚང་འཆམ་མཐུན་མཉམ་དུ་བཟོ་ས་དེ་ཐབ་ཀ་དེ་འགྲམ་དེ་ནས་རེད་འདུག་ཨ། རེད་རེད། དེ་དུས་ང་ཚོ་བོད་པར་བཤད་ནས་ཆེ་ཁུ་བཀའ་དྲིན་ལུས་བྱས་ཏེ་ཨ་ཡེ་བོད་དེ་ཐབ་ཚང་དེ་ཆེ་པོ་འདུག་ཨ། རེད་རེད། ད་ལྟ་སྙིང་ཁ་དེ་དགོས་ཀྱི་ཅི་རེད་མ་ང་ཚོ་ད་འུ་ཚོ་ཧ་ཤུང་ཞུ་ས་ལ་དགོས་ད་རེད། ད་དེ་ང་ཚོ་བཤད་ན་ང་རྒྱལ་གི་གལ་ཆེན་པོ་གྲོང་ཅི་རེད་གི་བསམ་གྱི་གི་དེ་འདྲི་གི་སྣང་བ་ཡ་འདུག་གོ། ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོ་ཡང་རྒན་རྒྱ་མཚོ་གི་བཤད་ན་ཡང་ཀ་རེ་ལ་རྒན་རྒྱ་མཚོ་གི་ང་ཚོ་གཏམ་གྲོང་བཤད་རེད་ཟེར། གཏམ་གྲོང་བཤད་ཟེར་ཟེར་དེ་རིང་ང་ཚོ་ཇ་འཐུང་བཤད་རེད། རེད་རེད། ཇ་ལ་འདི་ན་ཡོད་ཀྱི་རེད་གི། རེད་ཡོད་ཀྱི་རེད། ཇ་བཤད་ཡོད་རེད། ཡོད་རེད། ཇ་བཤད་ཡོད་དེ་རིང་མ་ཚད་ནས་ང་ཚོ་ཡང་ཐ་ལ་རིག་ནས་བཤད་དགོས་ཀྱི་རོ། རེད་རེད་རེད་རེད། ཇ་བཤད་ཡོད་རེད། ཇ་བཤད་ནང་ལ་འོང་ཇ་བཤད་ཟེར་ནས། ན་གྲོགས་ཇོ་ཡི་ཇ་བཤད་ཡིན་ཟེར་ནས། ན་གྲོགས་ཇོ་ཡི་ཇ་བཤད་ཡིན། རེད་རེད་རེད། ད་ཅི་ཤན་པའི་ཤིང་འདི་རེད་རེད་ཟེར་ལ་རེད། རི་ནོར་བུ་རྫོགས་ན་ཇ་རི་གཅིག་ཤིང་ནོར་བུ་རྫོགས་ན་ཇ་ཤིང་གཅིག་རྫོགས་བུ་ཚ་ལྡིང་ཡས་ཇ་ཤིང་གཅིག་ལགས་སོ། རྫོགས་བུ་མོ་ལྡིང་ཡས་ཇ་ཐུག་ཅོང་། ལགས་སོ། རེད་ལྷོད་པའི་ཚོང་དཔོན་གཟི་མིག་སྒྲུབ་པའི་ཇོ། ལ་དུ་གཟི་མིག་གས་པའི་ཇོ། ལ་ཆེན་ལ་ཆུང་བརྫིས་པའི་ཇོ། ཆུ་ཆེན་ཆུ་ཆུང་བརྫིས་པའི་ཇོ། ལགས་སོ། ཇོ་ན་གྲོགས་དུ་སེང་གེ་ནང་བསྟོད་པའི་སྐུ་ཟེར་ར་རེད། ཇོ་སེང་གེ་ནང་བསྟོད་པའི་སྐུ། སེང་གེ་ནང་བསྟོད་མ་གི་ནང་གི་ཡི་ཤ་རང་ལྡིང་རུང་འགྲོ་ཟེར། ཤ་རང་ཟེར་ན་ལྷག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 ་ཞྭ་ལྷག་ཞྭ་ལྷག་ཞྭ་ལྷག་ལྡིང་ཞྭ་ལྷག་ལྡིང་ཞྭ་ལྷག་ལྡིང་ན་འདྲ་རེད་ཟེར། ནག་པོ་རེད་ཟེར་དེ་འདྲ་རེད། འབྲི་མའི་ས་ལོ་15་རེད། ཟོག་ངོ་མ་ཚུར་ན་ཟན་ལོ་རེད། ཞྭ་ངོ་མ། འབྲི་ཡི་མར་ཚུར་ན་ཡ་འབྲི་ཡི་མར་གྱི་ཞྭ་ངོ་མ་ཚུར་ལ་ལྡིང་ན་རེད། ཡ་ལྡིང་ན་རེད་ཟེར། དེ་རེད་རྫ་ཚ་དཀར་པོ་སྟོད་ང་ཚོ་ད། ཚ་དཀར་པོ་སྟོད། ཚ་དཀར་པོ་སྟོད་ང་ཚོ་ད། ཞང་ཚ་འོ་སོ་ཡི་ཚ་གྱི་ཟིན། ཟངས་ཞོ་མ་འོ་སོ་ཡི་ཚ་གྱི་ཟིན། འོ་དེ་ཟངས་ས་དཀར་པོ་སྟོད་ཟིན་ད་ཨ་ར། ཟངས་ཞོ་ན་འོ་སོ་ཟིན་ཟེར། གྲལ་དང་མོ་ཇག་འགུ་དང་མོ་ད་ལྷ་ཙིག་ཕུལ་ཟེར། ལགས་སོ་ལགས་སོ། ཇག་འགུ་དང་མོ་ད་ལྷ་ཇག་འགུ་ད་ལྷ་ལ་ཕུལ་དགོས་གོ། ཇག་འགུ་གཉིས་པ་ད་ཕ་མ་ལ་ཕུལ་ཟེར། ཇག་ཐོག་ཐ་མ་ད་རང་ཡི། ང་ཚོ་ཚང་མ་ང་ཚོ་ཚང་མ་མཐོང་འོང་ཟེར་འོང་། དེ་རིང་ཟིན་ཞིང་བྱ་རུ་དེ་རང་གི་ཅང་ཤེས་རྟ་ཕོ་ཡ་ཆོག་ཟེར་ན་གི་རེ་ཏོ། བྱ་རུ་དེ་གཙང་པ་གི་ཡ་ཙི་ནས་རྟ་ལ་ཡིན། དེ་འདྲ་ཡོད། འོ་ཡ་འོ་དེ་ཟེར་དེ་འཕྲོ་བརླག་ཡོང་མེད་ཁེ། འོ་ཡ་འོ་རྟ་འོ་རྒྱག་ཆོག་གི། འོ་ཡ་འོ་དེ་ཟེར་རེད། འོ་དེ་ཇོ་ཡི་ཟིན་ཞིང་འོ་དེ་རེད། འོ་དེ་རང་ཡ་ཕན་ན། ཇའོ་ཧྲོང་ཡི་ཐང་ཞིག་ལུས་ལ་ཕན་ཟེར། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ཟེར། ལགས་སོ། ཐང་ཞིག་ལུས་ལ་ཕན། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་འོ་ཡ་དེ་རེད། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་འོ་ཡ་ཇའོ་ཐང་ཙི་ད། ཨ་རེ་འོང་ས་འོང་ཁུངས་དེ་རྒྱ་ནག་ཟེར། རེད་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 རེད། ད་འདི་ཐ་ཀ་འདི་ལོ་ཅི་སུ་བསྡུས་ན་ལོ་100ནི་བརྒལ་ཚར་ཤོག་ཤོག་རེད་ཨ། རྒན་ལགས་ཟེར་ན་ཁང་པ་འདི་ལ་ལོ་200དང་300བར་ལ་ཡར་ན། འདི་ལ་ཕལ་ཆེར་རག་གི་ཡོད་ཀྱི་རེད། ཐ་ཀ་ལ་ལོ་རྒྱུས་རིང་མོ་ཡོད་ཀྱི་རེད། ལགས་སོ། སྤྱིར་བཏང་ཡིན་ན་ཐ་ཀ་ལས་སྟངས་སྣ་ཁ་གཉིས་ཙམ་ཡོད་རེད། ཤ་འབྲས་ཀྱི་ཡིན་ན། ཐོག་བརྩེགས་གཉིས་པ་ནང་ལ་ཐ་ཀ་ཡོད་རེད་ཨ། ཐ་ཀ་ནི་ཁ་ཤས་ཀྱིས་ཐོག་དང་པོ་ནང་ནས་ས་སྤུངས་རྒྱབ་ནས་ས་སྤུངས་རྒྱབ་ནས། འདི་བར་དུ་གྱང་བཏང་རེད། འདི་ཞག་དེ་ནས་ཞག་ལ་མ་ཚིག་འདུག་མ་ཡ། ཁྱོད་ན་ཐོག་ཁ་ལ་མེ་ག་ཚད་འབུད་བྱས་ན་ལ། ཞག་ལ་ཚིག་གི་མེད་པ། འདི་ཞག་ཚང་མ་གྱང་སོང་། གྱང་བཏང་ནས་རེད་ཅི་དེ་རེད། དེ་ནས་ཁ་ཤས་ཀྱིས་ནི། ཚིག་པ་ཚིག་དེ་ན། མི་བུ་ལས་གོ་ལ། དེ་རེད་དེ། ཁོ་རྨང་གཞི་དེ། དེ་ཡོང་ཡག་མོ་ཅིག་རེད། རྩ་དང་པོ་ནས་ཡག་པོ་ཡོང་། ས་ཆ་ལ་རེད་དཔེར་ན་ང་ཚོ་ས་ཆ་གཞན་པ་འགའ་རེ་ས་ལ་འདུག་ཞག་ལ། ཐ་ཤུ་བོ་ན་མིན་པའི་རུ་མེད་པ་སོང་། ཁོ་མ་མེ་ཤོང་གི་མང་པོ་ཡོད་ཡོད་ཡོད། དེ་གི་སེམས་ཁྲལ་ཡོད་མ་རེད་ཨ། དེ་གི་ཞང་ཁྲེང་གི་གཅིག་ད་རེད། དེ་ནས་ཁ་ཤས་ཀྱི་ནི་གཅིག་པ་དེ་བོད་ཀྱི་ས་ཆ་གཞན་པ་དང་གཅིག་པ་ཐོག་གཉིས་པ་ནང་ལ། ལྕང་ཤིང་བཏིང་ཡོད་ར། ལྕང་ཤིང་ཐོག་ཁ་ལ་རྡོ་ལེབ་བཏིང་། རྡོ་ལེབ་བཏིང་། རྡོ་ལེབ་བཏིང་། དེ་ནས་ས་ཁྲི་བྱས། ས་བཏིང་། དེ་འདྲ་བྱས་ནས་དེ་ནས་རྗེས་ནས་ཐོག་བརྩེགས་དགོས་རེད། ཐ་ཀ་ཡ་བརྩེགས་འོ་དེ་སྤྱིར་བཏང་ཡིན་ན་འདིར་ཐ་གུ་རེད་གོ་ཨ་རེད། ནང་ལ་ཐ་གུ། དེ་ནས་སྤྱིར་བཏང་ཡིན་ན་ཐ་མི་གཉིས་ཡོད་ད། ཐ་མི་གཉིས། ཡ་ཐ་མ་ཐ་ཟེར་གྱི་དབྱེ་བ་ཕྱེ་ཡོད་ལ། ཡ་ཐ་མ་ཐ་རེད། ཡ་ཐ་སྦུག་ལ་དེ་རེད། དེ་ནས་མ་ཐ་འདི་རེད། དེ་མ་ཐ་ལ་དེ་ནས་སྤྱིར་བཏང་ཡིན་ན་ཟོག་དང་ཅི་ཡ་རེད། ཟོག་སེམས་ཅན་གྱི་དེ་ནས་ལྟོ་བླུགས་ས་དེ་ཕལ་ཆེར་དེ་ན་ལེན་འགྲོ་རེད། ལྟོ་བསྡད་ས་ན། དེ་ནས་ང་ཚོ་གི་མི་གི་ཟ་ས་དེ། འགྲོ་བ་མི་ཡི་ཟ་ས། སྦུག་དེ་ན་ལེན། རེད་དེ། འགྲོ་བ་མི་ཡི་ཟ་མཁན་དང་དུད་འགྲོ་གཉིས་ཀ་ཟ་ཐ་ཀ་གཅིག་པ་ཡོད་དེ་མོ། ཐ་ཀ་གཅིག་པ་འདྲ་མཉམ་རེད། འདྲ་མཉམ་རེད། དེ་ནས་དེ་འདྲ་ཅིག་ལས། དེ་ནས་ད་ལྟ་ཐ་ཀ་དེ་བཅག་ཚར་ནས་བཟུང་ཐ་ཀ་གི་སྦུག་དེ་ནང་ལ་ད་རུང་བོང་ཏེ་བཞག་ད་རེད། བོང་ཏེ་མེད་ལས་སྟོང་པ་བཞག་མ་རེད། བོང་ཏེ་བཞག་རེད། བོང་ཏེ་བཞག་ཚར། ཐ་ལ་དེ་བཞེངས་ཚར་ནས་བཟུང་དེ་ནས་ཁང་པ་ནང་ལ་ཕོ་ལྷ་དང་འབྲིང་ཐུག་ཟེར་རེད། ཕོ་ལྷ་དང་། ཕོ་ལྷ་ཟེར་གྱི་དེ་ཕོ་ལྷ་དེ་དག་ནི་དེ་ནས་ཁྱིམ་ཚང་དེ་ཚང་མ་དེ་བསོད་ནམས་དང་། དེ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཐུག་ཟེར། དེ་འདྲ་ཟེར་སྲོལ་ཡོད་རེད། ཐ་ཀ་དེ་ངོས་གཉིས་ལ། འདི་ལ་ཐ་ཀ་ཅི་རེད། དེ་ལ་ཐ་ཁྲུ་ཟེར་རེད། ཐ་ཁྲུ་ཆུང་ཆུང་ཟེར་རེད། ཐ་ཁྲུ་ལ་བོད་བཤད་ཀྱི་ཡོད་ཀྱི་ར། སྤྱིར་བཏང་ད་ཟ་མ་ཚ་པོ་བཟོ་ས་རེད། དེ་ན་གཉེན་སྒྲིག་མི་མང་པོ་འོང་དེ་ཚོ་ཁོ་མི་ཐུག་དུས་དེ་ཁོ་ཤོར་ཆོག་རེད། མི་མང་པོ་འདུས་དུས་དེ་ཐ་ཆུང་ཤོར་ཆོག་རེད། ཁ་ཤས་ས་ལ་འདི་ཐ་ཁྲུ་དེ་ནང་ལ་ཁོ་རང་གཡས་གཡོན་གྱི་གྲལ་དེ་ག་རེད། ཟ་མ་དེ་ན་ཚ་པོ་བཞག་བཞག་ཅིག་ན་འབབ་མི་འགྲོ་ལས་ཕན་ཐོགས་ཡོད་རེད། ཅི་དེ་རེད། དེ་ནས་གཉིས་ན་ཐ་ཀ་གི་ཚ་ངོ་ལ་ཡོད། ཐ་ཀ་གི་གདུང་ནང་ལ། ཐ་གདུང་ནང་ལ་ང་ཚོ་སྤྱིར་བཏང་ཡིན་ན་སྔོན་མ་སྔོན་མ་ཡིན་ན། ཤིང་ལུག་པ་ཏྲ་ཡོད་ད་རེད། ཐ་ལ་ཤིང་ལུག་པ་ཏྲ་བཟོ་ད། ཅི་རེད། འདི་ཤུགས་ལ་ཅིག་བོད་གི་ནང་ཡིན་ག་འདི་ཅི་ཡིན་ན། ཨ་ནི་ནང་ལ་གོ་གོ་གཉིས་དེར་དཀར་ཡོལ་དེ་གན་དཀར་ཡོལ་གི་སྐུ་དེ་ཕར་བཅག་ནས་དེ་ལ་ཡར་བཞག་ཅིག་ཡོད་ས་ཡོད་རེད། དེ་ཅི་ཡིན་ན། དེ་ག་རེ་རེད་ཟེར་ན་ཡིན་གྱི་ན་ང་རང་གི་བསམ་བློ་གཏོང་ནི་དེ་འདྲ་ཡིན་ས་རེད། གོ་གོ་དེ་ཉི་མ་མཚོན་བྱེད་རེད་ཨ། དེ་ནས་ཤེལ་ཆག་དེ་ཚུར་བསྒྲིགས་ནས་དེ་ནས་འོག་ལ་ཟླ་བ་ཅིག་བཟོ། དེ་ནས་ཉི་མ་ཟླ་བ་དེ་འཛུམ་ལས་ཅིག་བཟོ། དེ་ནས་གཡས་གཡོན། དེ་ནས་ཐག་ལ་བ་བལྟས་ད་དེ་ནས་ཤེལ་ཆག་དེ་དཀར་ཡོལ་ཆག་འཕྲོ། དཀར་པོ་མ་གི་དཀར་ཅན། དཀར་པོ་གི་ཅན། ཐོད་ཀ་ནི་རྒན་ཞྭ་མ་ལ། ཐོད་ཀ་ནི་ད་དེ་འདི་མདོག་ནག་པོ་རེད། རེད། མདོག་ནག་པོ་ཡིན་དུས་དེ་དཀར་ཡོལ་དེ་མདོག་དཀར་པོ་ཡིན་ལ་རེད། རེད། དེ་ཁོ་ཡི་དཀར་པོ་ཡི་རྒྱན་རྒྱུ་དེར་ཅི་ཡིན་ན། རེད། གཉིས་པ་ཡིན་ན་ང་ཚོས་དེ་མར་ཚོ་མར་རྒྱན་རྒྱུ་ཟེར། རེད་རེད། རེད། ཐོད་ལ་ལ་མར་རྒྱན་རྒྱུ་གི་དེ། ཐོད་ལ་ལ་དེ་སྔོན་མ་འདི་མར་རྒྱན་རྒྱུ་གི་ལུགས་སྲོལ་ཡོད་ལ་རེད་དེ་འདྲ། རེད་རེད་རེད། ཁ་ཤས་གྲོ་ཚང་དེ་འདྲ་གྲོ་ཚང་གི་རྒྱ་དག་རེད། གྲོ་ཚང་མ་རྒྱ་མཁན་མར་གྱི་རྒྱ་མཁན་མར་རྒྱན་རྒྱུ། ཡག་མོ་ཡོད་ཀྱི་རེད། དེ་ཡིན་དུས་རྒྱ་ལོ་ཕ་ཤུ་དེ་ལ་ཐབ་རྒྱ་ཟེར་ར། ཐབ་རྒྱ། ཐབ་རྒྱ་རེད། ཐབ་རྒྱ་གི་དེ་ན་དེ་ཡོད་ད་རེད་གན་ཆུ་རགས། ཆུ་དང་ཆུ་རགས། ཆུ་གི་ཆུ་རགས་དེ་གལ་ཆེན་པོ་འདྲ་མོ་ཚོ་རེད། ཆུ་རགས་དང་ཅི་ཐབ་ཀ་གཉིས་རྩ་ལ་རྒྱ་དང་ཆུང་ཆུང་ཅིག་རེད། རྒྱ་དང་དང་ནང་ལ་ཇ་སྒང་ཚ་སྒང་། ཇ་སྒང་ཚ་སྒང་། ཇ་སྒང་ཚ་སྒང་མ་སྒང་མ་སྒང་དེ་གཏན་འཁེལ་ཡོད་རེད་གོ། མ་སྒང་མ་སྒང་ཁོ་རང་ལ་ཆ་རྐྱེན་མ་ཡོད་ར་རེད། ཇ་སྒང་ཚ་སྒང་ཡང་ཆ་རྐྱེན་མ་ཡོད་རེད། རེད་རེད། དེ་ཕ་ནང་ལ་དེ་ནས་ཆུ་རགས་རེད། ཆུ་རགས་དེ་ནས་རྒན་གྱིས་དེ་རྗེས་སོང་ནི་རེད། ཆུ་རགས་རྒྱ་མཚོ་ཁ་སྤྲོད་རེད། རྒྱ་མཚོ་ཁ་སྤྲོད་ཟེར། ཆུ་རགས་རྒྱ་མཚོ་ཁ་སྤྲོད། སྙིང་པོའི་ཟེར་རེད། ཆུ་བཟང་སྙིང་པོའི་ཆེན་པོ་གཉིས་བཙུགས་རེད། ཆ་གཅིག་ཆུ་བཟང་ཆ་གཅིག་ཁ་གཏད་དུ་ན་ལ་དེ་ཆུ་དེ་ན་ལོངས་སྤྱོད་ཆུ་དེ་ཚུར་ལེན་ཆོག་ཆོག་རེད་རེད། ན་ཚུར་འགྲོ་རེད། དེ་མིན་པ་ཆ་འཕྲིན་ལ་ཡིན་ན་གཉེན་སྒྲིག་གི་འདུག་གཉེན་སྒྲིག་དེ། མནའ་མ་ཡིན་ན་འདྲ་མི་ས་དེ་ང་ཚོ་ཡི་ཚིག་ན་ཁྱིམ་ཚང་ལ་འདོང་དེ་སྔོན་མ་དེ་སྤྱི་ཁ་ནང་ལ་ཁ་བཏགས་རྒྱག་དགོས། དང་པོ་ནང་ལ་དང་པོ་གི་ས་ཆེ་ཁོང་དུ་འགྲོ་དགོས་རེད་དོ། ཐ་ཚང་ནང་ཐ་ཚང་ནང་ལ་སྔོན་མ་དེ་སྤྱི་ཁ་ལ་ཁ་བཏགས་ཞིག་གཉིས་པ་དེ་ཐ་ཚང་ནང་ལ་མིང་པར་དེ་ན་ཤིང་པེ་ཤིང་རྒྱག་དགོས་ལ། གསུམ་པ་ཡིན་ན་དེ་ཐོད་ཀ་ཡི་སྟེང་ལ་ཇ་ཞིག་ཇ་ལྷུང་དགོས་ལ། དེ་ན་ལུགས་སྲོལ་མང་པོ་ཡོད་ལ། དེ་ཁོ་འོང་དུས་སྔོན་མ་དེ་ཐོད་ལ་ལ་ངོ་ཤེས་སྤྲད་ཡོད་ས་རེད། དེ་ང་ཚོ་ཡི་མནའ་མ་གསར་པ་དེ་དེ་ཡིན། ཁྱོད་ཀྱིས་དེ་ནི་ལ། ད་ལྟ་བཟོ་རོགས་ཟེར་རེད། ད་ལྟ་བཟོ་རོགས་ཟེར། སྔོན་མ་དེ་ཐོད་ཀ་འཇལ་དགོས་རེད། དེ་ང་ཚོ་ལ་དེ་ཁ་པི་ཡོད་ལ། དཔེར་ན་ཁྱོད། དུད་ཚང་དེ་ཡིས་ཁྱོད་ལ་རྒྱུས་ཡ་ཡོད་ཟེར་དུས་ངས་ཁོ་ཚོ་གི་ཐོག་མའི་མཐོང་མ་མྱོང་ཟེར་ན་དེ་རྒྱུས་མེད་ཟེར་ན། ཁོ་ཚོ་གི་ཐོག་མའི་ངས་རང་ན་མཐོང་མ་མྱོང་ཟེར་ན་དེ་ཁོ་ལ་རྒྱུས་ཅི་ཡང་མེད་ཟེར་ན། དེ་འདྲ་དེ་ཁོ་ཚོ་ཡི་རྒྱུས་ཤེས་ཟེར་ན་ངོ་ཁོ་ཚོ་ཡི་ཐབ་ཀ་ལ་འདི་དང་ཇ་འཐུང་མྱོང་། རེད་རེད། ད་ཤེས་སུ་མི་བུ་ཡོད་རེད། ཐབ་ཀ་ཟེར་དེ་རྩ་ཆེ་བོ་ཡིན་ས་རེད། འདི་གི་ཐབ་ལས་ལས་མཁན་ལ་ཤེས་དང་དེ་དབྱེ་བ་གྲངས་མོ་ཡོད་རེད་དང་། ཡིན་གཅིག་མིན་གཅིག་ད་བུ་མོ་ཚོ་གི་ལས་དགོས་ཀྱི་མང་ཆེ་བ་དེ་བུ་མོ་ཤུགས་ཆེ་རེད། དེ་ནི་བུ་སྐྱེས་ལ་མི་ལས་ཀྱི་ན་རེ་ཁྲིད་ཡོད་མ་རེད། ལས་ཀ་གི་དེ་ནི་ཤུགས་ཆེ་ཆུང་རེད། བགོ་བཤའ་རྒྱག་ཕོ་གསར་ཚོ་ཡང་ཕྱི་ལོགས་ལ་ལས་ཀ་ལྗིད་ཆེ་དྲགས་ན་རེད། དེ་ནི་ཕྱི་ནང་སླེབས་དེ་དཀའ་བོ་རེད། དེ་ནི་ཁོ་ངལ་གསོ་རྒྱག་བུ་མོ་ཚོ་གི་ཟ་མ་སྤྲད་ཟ་མ་ལས། དེ་ནི་ཕྱི་ལས་ཚང་མ་དེ་བུ་མོ་གི་ལས་འགྲོ་ར། ཕྱི་ཡི་ལས་ཀ་ཚང་མ་དེ་ཕོ་གསར་ཚོ་གི་ལས་འགྲོ་ར། རི་ལས་དང་ཐང་ལས་ཟེར་རེད། རི་ནང་འགྲོ་རྒྱུ་དང་ཅི་ཐང་གི་ལས་ཀ་མང་ཆེ་བ་ཕོ་གསར་གི་ལས། ཁྱིམ་ལས་མང་ཆེ་བ་བུ་མོ་གི་ལས་འགྲོ་ར། ཕྱི་ནང་གི་ཨ་མ་གི། དེ་རེད་དེ་ད་ངོ་མ་རེད། ད་ང་ཚོ་ཐབ་ཀ་གཅིག་ལ་བཤད་ན་རེད། ངོ་མ་བཤད་རྒྱུ་མང་པོ་ཡོད་ས་རེད། འཆམ་མཐུན་གྱི་ཐབ་ཀ་རིག་གནས་དེ་སྤྲོ་མོ་ཡོད་རེད་ཟེར་གི་ཟླ་བ་མང་པོ་བཤད་མྱོང་། བཤད་རྒྱུ་དེ་རེད་འགའ་སོ་སོ་ཞིག་ད་རེ་རེ་བྱེད་རེད། དེ་ན་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ཡང་བོད་ཀྱི་ཁང་པའི་སྲོག་ཤིང་ལྟ་བུ་ནི་ཐབ་ཀ་ཡིན་ཞིང་། ཐབ་ཀའི་ཡང་སྙིང་ནི་ཐབ་ལྷ་ཡིན་པ་རེད། ཁམས་ཤ་མཁྲིས་ཀྱི་ཐབ་ཀ་བཟོ་སྟངས་དང་ཐབ་ལྷ་བཞེས་ཚུལ་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་མ་ཟད། ད་དུང་དུས་བསྟུན་གྱི་གསར་བཟོ་བྱེད་བཞིན་ཡོད་པ་རེད། ཨ་མའི་ཕྱག་ཟུང་འདི་མུན་པ་ཚང་མ་བརྒལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་བཞུད། ཐབ་ཟུར་ཆོས་དང་རྩམ་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨའུ་འཆི་བའི་ཐལ་རྡུལ་ཁྲོད། སྒྲོན་མེ་ཡི་ཟིལ་པ་ལ་རེག་སྲིད། ཨོ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་འདི་མུན་པ་ཚང་མ་བརྒལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་བཞུད། ཐབ་ ཐོ་རེ་གི་སྐར་ཆེན་དང་ཐབ་ཟུར་གྱི་རྩམ་པ། མི་ཚེ་དང་པོའི་རེ་བ་དང་ཆེན་བུ་ངས་མི་ཚེ་གཏོད་པར་བྱེད། ཨ་མ་ལགས། གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་བཞག་རྒྱུ་ཡིན། གྲོགས་པོ་ཚོས་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་ཤེས་པའི་ཤེས་ན། གངས་རི་རྩྭ་ཐང་གི་ལེ་ཚན་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།